ཁ་མཉམ་དུ་བཏང་དུས་ཡག་སོང་རེད། ན་རེ་བྱས་ཤིང་ང་ཚོ་རྙོག་དྲ་ཚ་པོ་ཡོད་རེད་པ། སྔོན་མ་ང་ཚོ་འབྲས་སྤུངས་ཀྱི་སོག་པོ་དགེ་བཤེས་གཅིག་ཉེས་རྡུང་བཏང་བྱས་ད་ལྟ་ང་ཚོ་ཡི་གེ་གཙུག་ལག་ཁང་ཁྱམས་རའི་ནང་ལ་ཡང་ཉེས་རྡུང་བཏང་བྱས་དགོངས་པ་རྫོགས་པ་རེད། རྩ་ཆེན་པོ་ཞེ་པོ་བྱུང་བ་དེ་འབྲས་སྤུངས་སྒོ་མང་གི་དགེ་བཤེས་རེད། འཁྲུངས་ས་སོག་པོ་རེད། སྐྱབས་རྗེ་ཞང་རིན་པོ་ཆེ་ལ་ཁ་བཏང་དགོས་རེད་ཟེར་ཡང་དེ་དུས་དུ་ཨ་ཁུ་ལས་འགུལ་རེ་ཅིག་ཚུགས་བྱས། སྐྱབས་རྗེ་ཞང་རིན་པོ་ཆེ་ལ་ཁ་བཏང་གི་ལས་འགུལ་རེ་ཅིག་ཚུགས་བྱས། ང་ཚོ་ད་ལྟ་རྒན་གོག་ཚོ་ཧ་གོ་ལ་རྙིང་བཞི་རྩ་གཏོར་ཟེར་ལས་འགུལ་བྱས་རེད་པ། དེ་དང་བདུན་རྒྱུད་ཆེན་པོ་གསུམ། ད་ཁོ་ན་ཚོ་རེད་པ་ཟེར་མཁྱེན་གྱི་རེད་པ། རྙིང་པ་བཞི་གཏོར་བསྡད་པའི་ཁ་ཐུག་གི་ལས་འགུལ་དེ་ཚུགས་འདུག་ད་སྐྱབས་རྗེ་ཞང་རིན་པོ་ཆེ་ལ་ཡང་ཁ་བཏང་ཡག་གི་ལས་འགུལ་ཅིག་ཚུགས་པ་རེད། ཡང་ཁོ་རེ་ཆེ། ཟླ་བ་ལྔ་དྲུག་དྲུག་བདུན་ཞིག་དེ་འདྲའི་ལས་འགུལ་ཚུགས་བྱས། དེའི་སློབ་སྦྱོང་བྱེད་ཡག་སྐོར་གྱི་ལས་འགུལ་ཅིག་ཚུགས་བྱས། ཁ་མ་བཏང་ན་ཉེས་རྡུང་ཞེ་པོ་ཅིག་ད་ཧང་སང་ཉེས་རྡུང་ཤུགས་ཆེན་པོ་རག་བསྡད་ཀྱི་ཡོད་རེད། འབྲས་སྤུངས་ཀྱི་སོག་པོ་དགེ་བཤེས་དེ་ཁ་རྒྱུན་ནས་བཏང་གི་ཡོད་ས་རེད་མི་འདུག་ག་གཞན་དག་ཅིག་གིས་གསུངས་འདུག་ག་ད་དེ་འདྲ་མ་བྱེད། དེ་ནས་ཉེས་རྡུང་ཞེ་པོ་ཅིག་རག་སོང་། ད་རྒྱུན་ནས་ད་དངོས་གནས་དཔེ་ཧང་སང་ཉེས་རྡུང་ཤུགས་ཆེན་པོ་རག་སང་ཉིན་ཕལ་ཆེར་རྒན་ལགས་ཡོད་པ་སྡིངས་ཆའི་སྒང་ལངས་བྱས་པའི་སྐད་ཆ་ཤོད་ཁ་གཏོང་ས་ལ་མདོག་ཁ་པོ་རེད། དེ་བྱས་སོང་ན་སེམས་ནང་ནས་མ་སེམས་ནས་ཁ་ནས་ཏིག་ཙམ་ལབ་ཤོད་ཀྱིན་དང་། ད་མ་བཏང་མེད་ན་ད་དཔེ་བསད་ཡ་ཉེན་ཁ་ཡོད་ད་ཟེར་ཟེར། ད་གཟབ་གཟབ་བྱེད་མ་གཏོགས་བསམ་བློ་ཡག་པོ་བཏང་མ་གཏོགས་གཅིག་གིས། སེམས་ནང་ནས་ད་ཁོ་བསམ་ཉན་གི་མ་རེད་མེད། ང་ཚོས་དབང་མང་པོ་ཞུས་ཤོག་རེད། ལམ་རིམ་གྱི་ཁྲིད་མང་པོ་ཞུས་ཤོག་རེད། ཁ་ནས་གཅིག་གཉིས་ཅིག་ཚིག་གཅིག་གཉིས་ཅིག་ལབ་ཤོད་ན་སྡུག་ཅག་རེད་ཟེར་ཅིག་ཚིག་གཅིག་གཉིས་ཅིག་ལབ་ཤོད་ཨ་ལས་མ་བསད་ཚིག་ཅིག་ཡོང་གི་རེད་ད། ཉེས་རྡུང་མ་བཏང་ཚིག་ཅིག་ཨ་ནི་ཁྱེད་རང་བསམ་བློ་གཏོང་ད་ཟེར་ཟེར། དགེ་བཤེས་ཁོ་རང་གི་རོགས་པ་ཆོས་གྲོགས་ཅིག་གིས་བསམ་འཆར་དེ་འདྲ་བཏོན་འདུག་ག་དགེ་བཤེས་དེ་ཟེར་གི་ཟེར་བ་ཚུར་གདོང་ལ་ཚུར་བལྟས་ཅིག་ཨ་ཁ། ཁྱོད་དཔེ་ཆ་རྒྱུན་ནས་ཤེས་མི་འདུག་གསུང་གི་ཟེར་བ། ལྷག་པར་དུ་བཤེས་གཉེན་བསྟེན་ཚུལ་རྒྱུན་ནས་ཤེས་མི་འདུག་བཤེས་གཉེན་བསྟེན་ཚུལ་ནང་བླ་མ་ལ་སྲོག་ལ་ཐུག་ནས་ལ་ཁ་མ་གཏོང་སྲོལ་ཡོད་པ། ག་རེ་བྱས་ནས་ཤེས་ཟེར་གི་ཟེར་བ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཁ་མ་གཏོང་ཐག་ཆོད་ཡིན། སང་ཉིན་དེ་བི་ཁྱམས་རའི་ནང་ལ་ཡང་ང་ཚོ་དམར་སྲུང་དམག་ཟ་འདྲེ་རུ་དེ་འདྲས་ཀྱི་ཁྲིད་བྱས་ཁ་བཏང་དགོས་ཟེར་དུས་སོར་ད་ཁ་བཏང་རུ་ཞིག་ཡོང་པ་རེད། ཨེ་ཞུ་གོ་ཉེས་རྡུང་བཏང་བྱས་དགོངས་པ་རྫོགས་འདུག་བ། ཨོ་འདྲ་ཞིག་གོ་ད། ད་ང་ཚོ་དེ་འདྲས་ཅང་གོ་མ་ད་ང་ཚོ་དོ་བ་ཅིག་ཟ་ཁང་སོ་དེ་འདྲས་ཀྱི་ཅིག་རྙོག་དྲ་ཚ་པོ་དེ་འདྲ་ཤུགས་ཆེན་པོ་དེ་ཐུག་གི་མ་རེད། ཟ་ཁང་སོ་ནས་ཁ་བཏང་ལོས་ཟེར་སུ་ན་ལས་སུ་ན་ལས་སོ་སོའི་བླ་མ་ཁ་བཏང་རྐྱང་མ་གཏོགས་ཅིག་དེ་འདྲས་ཀྱི་སྲོག་ལ་ཐུག་དུས་ཉོག་གི་ཉེན་ཁ་དེ་འདྲས་ག་གེ་ཅིག་དྲན། འདི་ཤ་མི་ལ་དངོས་གནས་ཀླད་ཡོད་མ་རེད། ང་ཚོ་བོད་པ་ཆུ་ནང་བཞིན་གྱི་ཀླད་པ་ཆགས་ཚར་རེད། གླིང་རིན་པོ་ཆེ་ཞོགས་ཀས་ཆུ་ཚོད་1། དགོང་དག་ཆུ་ཚོད་1་བྱས་ནས་ཆ་ཆེ་བྱས་ནས་ང་དེ་དཔེ་ཆ་བློ་འཛིན་བྱེད་ཡག་དེ་འདྲའི་རྒྱུགས་སྤྲོད་བྱེད་ཡག་དང་ཡང་སྐྱོར་སྦྱང་བྱེད་ཡག་དེ་འདྲ་ཞེ་པོ་ཅིག་གི་ད་བཀའ་དྲིན་ཆེན་པོ་ཡིན། དེའི་གཞུག་གུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ངས་གསུང་ཆོས་མང་པོ་ཞུས་པ་རེད། ལམ་རིམ་དང་བློ་སྦྱོང་སྐོར་དེ་ཚོ་གྲས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ཤུགས་ཆེ་ཞུས་ཡོད་རེད། ལགས་སེ། ད་ལེ་ཚན་གཉིས་པ་དེ་མར་དབུ་འཛུགས་ཞུ་ཞུས་པ་ཡིན་ན། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དགུང་ལོ་51 52་མཚམས་དེ་ལ་ཕལ་ཆེར་ཕེབས་བསྡད་ཡོད་དྲན་སོང་། ཨ་ནི་གང་བྱུང་བྱུང་ཞིག་རྒྱ་ལོ་ཞུ་གི་ཡིན། གང་ལ་ཞུ་གི་ཡིན་ན་སྐྱབས་རྗེ་རྡོ་རྗེ་འཆང་དགུང་ལོ་མཐོན་པོ་བཞུགས། ཨ་ནི་མཛད་པ་འཕྲིན་ལས་ཧ་ཅང་གི་རྒྱས་པོ་ཞིག་ཕེབས་པ་ཡིན་ཙང་རྣམ་ཐར་དེ་ཚོ་རྒྱས་པོ་ཆགས་འགྲོ་གི་འདུག་བ། ཨ་ནི་རྩ་བའི་ང་ཚོ་བོད་རིས་མེད་ཀྱི་ཆོས་བརྒྱུད་ཚང་མ་ནང་ལོགས་ལ་བསམ་གྱིས་མི་ཁྱབ་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་གང་ལ་གང་འཚམ་ཕེབས་པ་རེད། གང་ག་མི་རྩ་ཆེན་པོ་གལ་ཆེན་པོ་རྐྱང་རེད། ཡིན་དང་ཡིན། གོང་དུ་ཞུས་པ་ནང་བཞིན་སྐྱབས་རྗེ་རྡོ་རྗེ་འཆང་དུས་རབས་21་པའི་ནང་ལོགས་ལ་རྩ་བའི་ཆ་ནས་མི་ས་དགེ་བཀའ་རྙིང་བོན་དུ་བཅས་པ་ན་བླ་མ་མི་གཅིག་ལས་གཅིག་གལ་ཆེ་བ་གང་ལ་གང་འཚམ་ཕེབས་ཡོད་རེད་དེ། ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བློ་གཟུ་བོའི་གནས་པའི་འདུ་ཤེས་མཇལ་བྱས་ཞིབ་འཇུག་ཅིག་བྱས་པ་ཡིན་ན། བཀའ་མོལ་ཚོགས་ཀྱི་ནང་གི་ཟླ་བ་ནང་བཞིན་ཞིག་མཛད་པ་འཕྲིན་ལས་གང་གི་ཆ་ནས་ཕེབས་པ་དེ་ད་ཡོངས་གྲགས་ཅིག་རེད་བ། ཆོས་ཕྱོགས་ཙམ་གཅིག་པོ་མ་ཡིན་པ། ཨ་ནི་བོད་སྣོད་བཅུད་གཉིས་ལ་དཀའ་ངལ་ཡོང་པའི་སྐབས་ལ་ལམ་སྟོན་ཟེར་ན་མི་འདུག་གནང་མཁན་ཞིག་གི་བཀའ་དྲིན་གྱི་བདག་ཉིད་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་པའི་ཆ་ནས་ཡང་ཨ་ནི་ང་ཚོ་བོད་མི་ཚོ་གི་སྐྱབས་རྗེ་རིན་པོ་ཆེ་གི་རྣམ་ཐར་དེ་ད་གང་གར་འགོ་ཚུགས་ཐུབ་ཀྱི་མ་རེད་བ། ཁོ་རང་ཚོ་སངས་རྒྱས་ཀྱི་མཛད་པ་ཡིན་ཙང་སེམས་ཅན་གྱི་ཁོངས་ལ་ཤོང་གི་མ་རེད། ཡིན་ན་ཡང་ཅིག་རོབ་རིང་ཞིག་མཁྱེན་པ་ཡིན་ན་ཡང་ཏན་ཏན་དགེ་མཚན་ཡོད་ཀྱི་རེད་ལ། ལྷག་པར་དུ་ཨ་ནི་བར་ལམ་གྱི་སྐྱབས་རྗེ་རྡོ་རྗེ་འཆང་རྩ་བའི་ཆ་ནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཡིན་པ་བྱས། ཨ་ནི་དེའི་ཐོག་ལ་ཡང་ཅིག་མཛད་པ་མཛད་ཕྱོགས་གཅིག་གི་ཆ་ནས་ཏོག་ཙམ་ཅིག་ཁ་ཐུག་འདྲ་ཞིག་ཞུ་བ་ཡིན་ན་ཅིག་མ་བདེ་ལོག་རྟོག་སྐྱེ་ཡག་གི་ཅིག་རྙོག་གླེང་འདྲ་ཞིག་ད་བར་དུ་དེ་ལ་ཅི་བྱེད་ར་གང་ག་ལ་བར་ཆད་ཀྱི་རྣམ་པ་འདྲ་ཞིག་ཡོང་བསྡད་པ་རེད་བ། དེ་ལ་བརྟེན་ནས་ནི་རང་གཞན་མང་པོ་ཞིག་དོན་དག་ཁྱོན་ནས་མེད་པ་ཞིག་ལ་ སྡིག་པ་བསགས་བསྡད་པའི་བཟོ་འདྲ་བྱུང་ཡིན་ཙང་། ཨ་ནི་ཅིག་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དངོས་སུ་འབྲེལ་བ་ཡོད་རུང་མེད་རུང་བོད་པ་ཅིག་ཡིན་ཕྱིན་ཆད། ལྷག་པར་དུ་རི་བོ་དགེ་ལྡན་པ་ཅིག་ཡིན་ཕྱིན་ཆད་ལ། ཨ་ནི་བླ་མ་ཁོང་གི་མཛད་རྣམ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཡ་ཞིག་ཞིབ་འཇུག་བྱེད་དགོས་ཡ་ཞིག་ཆགས་ཡོད་རེད་བསམ་གི། ཨ་ནི་སྐྱབས་རྗེ་རིན་པོ་ཆེ་ནི་གང་ཟག་རང་འབྲིང་ཐ་གསུམ་ལ་དཔེ་དངོས་གནས་དྲང་གནས་ཀྱི་ཐུགས་བརྩེ་བ་ཆེན་པོས་དུས་དང་རྣམ་པ་ཀུན་ཏུ་གཟིགས་བསྡད་མཁན་ཡིན་པ་གོང་དུ་ཞུ་བ་བྱས། ཆེ་བ་དཔོན་ཆེན་ཞིག་ཡིན་ན་འདྲ། བླ་ཆེན་ཞིག་ཡིན་ན་འདྲ། སོ་སོའི་རྩ་བའི་བླ་མ་ཡིན་བསམ་ས་ཞིག་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བཞུགས་པའི་སྐབས་ལ། གདན་སའི་གི་དཔེ་ཆ་བ་ཞིག་ཡིན་ན་ཡང་། གྲྭ་པ་གྲྭ་རྐྱང་ཨ་ནེ་ཞིག་ཡིན་ན་ཡང་ངའི་རྩ་བའི་བླ་མ་སྐྱབས་རྗེ་རིན་པོ་ཆེ་ཡིན་བསམ་བསམ། མི་ཚང་དཀྱུས་མ་ཞིག་ཡིན་ན་ཡང་ངའི་རྩ་བའི་བླ་མ་སྐྱབས་རྗེ་རིན་པོ་ཆེ་ཡིན་བསམ་བསམ་ཞིག་དེ་འདྲའི་ཞིག་བཞུགས་པའི་སྐབས་ལ་བག་ཆགས་བཟང་པོ་ཞིག་མི་སྟོང་ཕྲག་ཁྲི་ཕྲག་ལ་འཇོག་གནང་འདུག་བ། དེ་གིས་སྐྱབས་རྗེ་རྡོ་རྗེ་འཆང་ཁོང་གདུལ་བྱ་འདུལ་བ་ཐབས་ལ་མཁས་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་གཟིགས་པ། ཕན་བཏགས་མ་བཏགས་ཀྱི་འགྲོ་བའི་དོན་མཛད་པ་ཟེར་ཡ་དེ་ད་ག་རང་ཡིན་པ་ད་གསལ་པོ་རེད་འདུག་བ། གཞན་པ་ཨ་ལས་དགོན་པ་ཅེས་སྲུང་སྐྱོབ་གནང་ཡ་དེ་ཚོ་ད་གྲྭ་པ་རྒན་པ་ཚོ་གསུང་གི་འདུག་བ། གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་ཡ་གྱལ་སེ་ར་བྱེས་པ་གྲྭ་ཚང་ཟེར་ནས་ད་དཔེ་གྲྭ་ཚང་ཆེ་ཤོས་ཤིག་གྲྭ་ཚང་དེའི་ནང་ལོགས་ནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཕེབས་ཡོད་རེད། གནད་འགག་ཆེ་ཤོས་ཆགས་རེད། ཡིན་ན་ཡང་ཨ་ནི་རྙོག་དྲ་ཅིག་ལངས་པའི་སྐབས་ལ། རྒྱལ་པོ་རྭ་སྒྲེང་གི་རྙོག་དྲ་དེའི་སྐབས་ལ་ཨ་ནི་སྡེ་པ་གཞུང་དུ་ཨ་ནི་སེ་ར་དམག་རྒྱབ་བྱས་ནས་ཨ་ནི་གཞུང་གིས་བཀའ་བཏང་བྱས་ནས་གང་ལྟར་སེ་ར་བྱེས་པའི་འདུ་ཁང་ད་ལྟ་བཞུགས་ཡོད་པ་དེ། ད་འདུ་ཁང་དེ་ཆེན་པོ་ཡོད་རེད། སྤུས་དག་པོ་ཡོད་རེད། དེང་སང་བཤད་སྟངས་བྱས་པ་ན་རྙིང་པ་རེད། རིག་དངོས་ཁོངས་གཏོགས་ལ་འགྲོ་གི་རེད་བ། དེ་བཞིན་ད་ཆ་ཚང་རྩ་མེད་བཏང་བྱས་ནས་མེ་སྲེག་རྒྱག་ཡ་རེད་འདུག་བ། བཀའ་རྒྱ་འགྱོ་ཚར་རེད་འདུག་བ། ཡིན་ན་ཡང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་གྲྭ་ཚང་རིན་པོ་ཆེ་འདི་ཨ་ནི་ཅ་ལག་ཆུང་ཆུང་ཅིག་ལ་གནོད་པ་མ་ཡོང་བ་ཞིག་དུས་ད་ལྟ་བར་ལ་ཁྲ་ལམ་མེ་བཞུགས་ཐུབ་པ་དེ་སྐྱབས་རྗེ་རིན་པོ་ཆེ་བཀའ་དྲིན་རེད་འདུག་བ། དེའི་ལོ་རྒྱུས་གྲྭ་ཚང་གི་སྐུ་ཞབས་དགེ་བཤེས་རྒན་པ་དེ་འདྲས་གསུང་གི་འདུག་བ། འདུག་ད་བས་དམག་རྒྱབ་དུས་གཙོ་བོ་ད་བས་དམག་གི་སྣེ་ཁྲིད་མཁན་དང་དམག་གར་སོ་ད་ཅིག་ཐབས་ལེན་རེ་བྱས་ནས་ད་རྒྱལ་ཁ་ད་གཞུང་ལ་ཐོབ་ཐོབ་རེད་བ། ད་ཐོབ་འགྲོ་གི་རེད་བ། དེ་ཡིན་ན་ཐོབ་ཚར་ནས་ཨེ་ནས་ད་པའི་གྲྭ་ཚང་དེ་ལྟ་རྟོག་བྱེད་མཁན་རེད་དེ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་བ་ད་དེ་བཀའ་ཤོད་ཟེར་མཁན་དེ་བསྐོས་གནང་ཡིན་པ་རེད། ད་བཀའ་ཤོད་ཟེར་མཁན་དེ་དམག་ཚང་མིའི་མགོ་བདེ་པོ་ཞེ་པོ་ཅིག་ཡོད་ཡིན་པ་བསམ་པའི་ཧང་སང་ཅིག་ཡིན་ན་ཡང་ཁོ་པའི་གཏིང་མའི་སེམས་གཏིང་ལ་པའི་ཆོས་སེམས་ཡོད་དོན་ངེས་ཅིག་ཡིན་པ་ཡིན་པ་རེད། དེ་སོང་དུས་ཙ་ནས་གྲྭ་ཚང་གི་སྐུ་རྒྱུ་ཆ་ཚང་ཡོངས་རྫོགས་པ་ལ་ཐེལ་ཙེ་བརྒྱབ་པ་རེད། ཐེལ་ཙེ། ང་རང་ཚོས་ད་ཐེལ་ཙེ་རྒྱག་ཡོད་རེད་བ། པའི་གོན་ཆག་བརྒྱབ་གོན་ཆག་བརྒྱབ་དེ་རས་རེད་བ། དེ་འདྲས་དཀྲིས་དེ་སྒང་ལ་ཐེལ་ཙེ་བརྒྱབ། ད་འདི་བ་ཡིན་ན་གར་སོང་རེད་ད། གང་ལྟར་དོན་དག་འོ་འདུག་བྱས་པ་རེད། ད་ཐེལ་ཙེ་བརྒྱབ་ཨ་ནི་ཁོང་པའི་གྲྭ་ཚང་གི་གར་སོང་རེད་ད། གཙུག་ལག་ཁང་གི་པའི་རྒྱུན་ནས་ཡོངས་རྫོགས་ད་ཅིག་ཡི་དམ་ཁང་དུ་དེ་བ་ད་རྒྱ་ཡོད་མེད་མི་ཤེས་ཆ་འགྲོ་གི་ཤང་ལ་མ་ད་ཆ་རྒྱ་ཡོད་མི་ཤེས། ད་གང་ལྟར་ཐོག་ཁ་ཡ་གནད་འགག་ཆེ་ས་གང་ག་ཡོངས་རྫོགས་གང་ལྟར་སྐུ་ཆས་གང་ག་འཕྲོ་བརླག་ཅི་ཕྱིན་ཡོད་མ་རེད། དེ་མི་དགོས་མ། ཁམས་ཚན་ཁ་ཤས་ཡག་པོ་བྱུང་བ་རེད་ད། གང་ལྟར་ཀྱང་བཀའ་ཤོད་པ་ཟེར་མཁན་དེ་གི་གཞན་ཁ་ཤས་ཟེར་ན་མེ་རྒྱག་ཟེར་གི་རེད། ད་གྲྭ་ཚང་སེ་ར་བྱེས་པ་མེ་སྤར་ཤོག་ཟེར། ད་མེ་སྤར་བ་ཡིན་ན་སྐུ་ཆས་ད་ཡོངས་སུ་རྫོགས་པ་ཚིག་འགྲོ་གི་རེད། དེ་མ་ཚད་ནས་ཨ་ནི་ཡང་འདུ་ཁང་དེ་གསར་པ་རྒྱག་ལ་ད་དཀའ་ངལ་ཞེ་པོ་ཆགས་རྒྱུ་ཡིན་པ་རེད་བ། ད་མེ་རྒྱབ་ཡ་མེ་མ་གོ་ཅ་ལག་སྐུ་ཆས་གྲྭ་ཚང་སྐུ་ཆས་གནད་འགག་ཆེ། ཅི་ཡང་འཕྲོ་བརླག་ཕྱིན་ཡོད་མ་རེད། ད་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བཀའ་དྲིན་རེད། དེ་ང་ཚོས་ཤེས་དགོས་ཡ་ཅིག་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བཀའ་དྲིན་རང་རེད། ཨ་ནི་དེའི་བཀའ་ཤོད་པ་རྩིས་སྤྲོད་གནང་། བཀའ་ཤོད་པས་དེ་ཁས་ལེན་ཞུས། ཨ་ནི་ད་པའི་གྲྭ་ཚང་གཅིག་བཀའ་ཤོད་པས་གྲྭ་ཚང་སེ་ར་བྱེས་པ་བཞེངས་ཞུས། བཞེངས་པ་དེ་ཁྱད་མེད་ཟེར་གྱི་ཡོད་རེད། དེ་ལབ་ཡ་ཆོག་གི་ཡོད་རེད། ཤེས་མེད་པ་ཚར་ན་དེ་ལ་ཆགས་ཚར་བ། འོ་དེ་འདྲ་ཆགས། སྐྱབས་རྗེ་རིན་པོ་ཆེ་གཞན་དང་མ་འདྲ་བ་སྐུ་དྲིན་ཆེན་པོ་ཡིན་པ། སྐྱབས་རྗེ་རིན་པོ་ཆེ་མེད་ན། ཨ་ནི་བདུན་ཅུ་མ་བྱུང་གི་སྔོན་ནས་སེ་ར་བྱེས་པ་མེ་ནང་ལོགས་ལ་ཐིམ་ཚར་བ་རེད། སྐུ་དྲག་གི་ནང་ལོགས་ནས་བཀའ་ཤོད་པ་ལ་ལས་འགན་དང་ཆ་ཚང་ཡོད་ཡིན་ས་རེད་བ། སེ་ར་བྱེས་པ་གཞུང་གི་བཀའ་ནང་བཞིན་བྱས་ན་ད་གང་ལྟར་རྩ་མེད་བཏང་དགོས། དེ་ལ་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་གིས་ཐབས་མཁས་པོའི་ཐོག་ནས་བཀའ་སློབ་ལམ་སྟོན་གནང་བྱས་ནས་གང་ལྟར་དགོན་པ་དེ་ལ་དཔེ་སྐྱོན་ཏོག་ཙམ་ཞིག་མ་འགྲོ་བ་ཞིག་བྱས་ཤོག་གསུངས་བྱས་ནས་ཁོ་རང་གིས་སྐྱབས་རྗེ་རིན་པོ་ཆེ་བཀའ་དེ་སྒྲུབ་བྱས་ནས་ ཨ་ནི་བས་ཐབས་མཁས་པའི་ཐོག་ནས་ད་ཅིག་སྒོ་ཐིག་ར་བརྒྱབ། གནས་ཁ་ཅིག་སྒོ་རྒྱག་བྱས་བྱས་གང་ལྟར་ཕྱི་གི་པའི་འདུ་ཁང་རྟེན་གཙོ་ད་རྩ་ཆེན་པོ་སྐུ་འདྲ་གསུང་ཐུགས་རྟེན་ག་འདྲ་ཡོད་རེད། ཨ་ནི་ཅིག་མཆོད་རྫས་ལ་སོགས་པ་རིན་ཐང་བྲལ་བ་ག་ཚོད་ཡོད་རེད། རྐང་གཅིག་གནོད་པ་མེད་པ་ཞིག་ཆགས་འདུག་བ། དེ་འདྲའི་དང་བཅས་པ་སྐྱབས་རྗེ་རྡོ་རྗེ་འཆང་གི་ཐུགས་ཁུར་རྒྱབ་སྐྱོར་བསམ་གྱིས་མི་ཁྱབ་པ། ད་དེ་ཚོ་ས་སྐྱའི་སོགས་གཏོགས་ས་འགོ་ཚུགས་ནས་ཡག་པོ་རེད་མ་གཏོགས་རྒན་པ་ཚོགས་འདུ་རྫོགས་འགྲོ་དགོས་རེད་བ། མ་གཞི་རྒྱལ་པོ་རེ་རེའི་སྐབས་ལ་ད་ཅི་སྟག་བྲག་རིན་པོ་ཆེ་གི་དང་བླ་བྲང་གཉིས་བར་རྙོག་དྲ་ཆེན་པོ་ཞིག་ལངས། སྐུ་དྲག་གཙོ་བོ་ཁག་གཉིས་འདྲ་ཞིག་ཆགས། དེ་འདྲའི་ཞིག་བྱུང་ཡོང་དུས་ཨ་ནི་རྭ་སྒྲེང་རིན་པོ་ཆེ་གིས་ད་ནི་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་ཡིན་ཙང་དེ་ལ་ཡང་མི་སྐུ་དྲག་ཕྱོགས་གཅིག་གི་མི་དེ་ཡང་རྩིས་མེད་བཏང་ཡག་གི་འཆར་གཞི་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཡར་ལྷ་ས་གདན་འདྲེན་ཞུ་ཚར་ན་ཡང་ཨ་ནི་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་བསྐྱར་ཟན་བརྟག་སྒྲིག་དགོས་ཡ་ར་དང་དེ་ཡང་དེ་ལ་འགྲིག་གི་མེད། ཡང་བསྐྱར་རྩེ་ཨ་ནི་ཇོ་བོ་ལོ་ཀེ་ཤྭ་རའི་སྐུ་མདུན་ལ་ཟན་བརྟག་བསྒྲིགས་ནས་བལྟ་དགོས་ཟེར་ཡ་ན་ད་དེ་བལྟས་པ་ཡིན་ན་ཨ་ནི་ཕལ་ཆེར་རྒྱལ་བ་རིན་པོ་ཆེ་འདི་བབས་ཡ་མེད་པ་ཞིག་ཏག་ཏག་གྲ་སྒྲིག་བྱས་བསྡད་ཡོད་ས་རེད་བ། ཡོང་ཡ་མེད་པ་ཞིག་འདི་སྐབས་ལ་སྤྱི་བཏང་ཟང་ངེ་ཟིང་ངེ་ཞིག་ནང་སྡོད་འདུག་བ། ཨ་ནི་འདི་ག་ལ་ང་རྙོག་དྲ་ག་ལ་རྙོག་དྲ་ཆགས་བསྡད་པ་ཡིན་ན་ཨ་ནི་ག་ག་ཡི་མེད་པ་ཞིག་ཆགས་འགྲོ་ཡིན་ཙང་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་གཙོ་བོ་བྱས་ནས་ཨ་ནི་ཐབས་ཤེས་མཁས་པའི་གི་ཐོག་ནས་ཡང་བསྐྱར་ཟན་བརྟག་སྒྲིག་མི་དགོས་པ་དང་ད་ད་ག་རང་ཕེབས་ཚར་ཡིན་ཙང་གཏན་འཁེལ་བ་བྱེད་དགོས་པ་དེ་ཚོ་ད་ལོ་རྒྱུས་ནང་འོ་དེ་གཅིག་པོ་གི་ད་སྤྱི་བཏང་བོད་གངས་ཅན་པ་ལ་བཀའ་དྲིན་ཆེན་པོ། སྒོས་སུ་ད་རྒྱལ་བ་རིན་པོ་ཆེ་ལ་མདོ་སྔགས་གཉིས་ཀྱི་ཆ་ནས་བཀའ་དྲིན་གྱི་བདག་ཉིད་ཡིན་པ་དང་ད་ཉི་མ་བརྒྱ་ཤར་ལས་གསལ་བ། སྐུ་ཕྲེང་14་པའི་གི་བཞུགས་ཁྲི་འདི་སྒང་ལ་འདུག་བྱས་གནས་བྱས་ནས་ད་ལྟ་བར་དུ་ཨ་ནི་འཛམ་བུ་གླིང་ལ་འདི་འདུག་བྱས་མཚན་སྙན་ཟེར་ན་མི་འདུག་སྐད་གྲགས་ཟེར་ན་མི་འདུག་འདི་འདྲའི་ཆགས་ཐུབ་ཡ་དེ་ཡང་རྩ་བ་རེ་བཙུགས་ངེས་དེ་ཡོད་དང་མང་པོ་ཞིག་ག་ཧ་རུ་བ་རུ་ཡིན་འགྲོ་དེ་གཙོ་བོའི་ནང་གི་གཙོ་བོ་དེ་དེ་སྐབས་ལ་སྐྱབས་རྗེ་རིན་པོ་ཆེ་རེད་དེ་བ་རེད། ད་དེ་ཞིབ་འཇུག་བྱས་ན་ཧ་གོ་རུ་བ། དེ་ཡིན་ཙང་ང་རང་ཚོ་བོད་པ་ཚོ་མགོ་ལ་བཞུགས་མཁན་བབ་ལ་བཞུགས་མཁན་མཐའ་ལ་བཞུགས་མཁན་ཚོ་གི་བཀའ་དྲིན་ལ་བསམ་ཤེས་བྱས་རེད་བ། རྗེས་སུ་ཡི་རང་གནང་། མ་གཏོགས་བྱས་ང་ཚོ་བཀའ་དྲིན་ལ་བསམ་ཤེས་མ་བྱས་པ་བྱས་དྲིན་ལན་ལ་ག་རེ་ཟ་ལོངས་སྤྱད་ཟེར་ཡ་ཅན་མི་ཕལ་པ་སོགས་པའི་ག་རེ་ཟ་ཚིག་གཞན་པ་ཞིག་བེད་སྤྱོད་བཏང་འདུག་དྲིན་ཅན་ལག་པ་རྡོ་གིས་བརྡུངས་བསྡད་ན་ཨ་ནི་ད་ཆོས་ཕྱོགས་ནས་ད་ལས་རྒྱུ་འབྲས་ཁོ་རང་ཨ་ནི་གཏོར་བཤིག་བཏང་བའི་བཟོ་འདྲ་ཞིག་འཇིག་རྟེན་གྱི་ཕྱོགས་ནས་བཤད་པ་ཡིན་ན་ཡང་དེ་ཡ་རབས་དང་ཅེས་སྤྱོད་བཟང་གི་གྲལ་ལ་ཁྱོན་ནས་སླེབས་མ་ཐུབ་པ་ཞིག་ཆགས་འགྲོ་གི་འདུག་བ། ཆོས་རྩ་ནས་ཁ་ཡང་མ་ལེན་པ་ཚོ་རྒྱལ་ཁབ་སོ་སོ་ཡིན་ན་སོ་སོ་གི་མི་རིགས་ལ་ལ་རྒྱ་བཞག་ཐུབ་མཁན་དང་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་མཁན་དེ་ཚོ་དྲན་རྟེན་དང་འདྲ་སྐུ་དང་དེ་ཚོ་གི་བཞུགས་ས་གི་ཨ་ནི་ཅིག་ཁང་པ་རེ་ཞིག་ན་ཡང་ཉར་བྱས། མི་ལོ་རབས་ནས་ལོ་རབས་བྱས་ནས་མི་ཚོ་དྲན་རྟེན་དུ་ཉར་བྱས་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཆོས་ཁས་མ་ལེན་མཁན་མི་སྐྱ་ཕལ་པ་ཞིག་ཡིན་ན་ཡང་། དེ་ཡིན་ཙང་ད་ང་རང་ཚོ་གི་ཨ་ནི་ཕྱོགས་བྱས་ནས་མི་སྐྱབས་རྗེ་རིན་པོ་ཆེ་ཚང་མས་གི་མི་སྐུ་དྲིན་ཆེན་པོ་ཡིན་པ་ཞིག་ངོ་ཤེས་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད་བ། ཕྱོགས་གཉིས་ནས་ཨ་ནི་ཅིག་ཟ་དུ་ཟུར་ནས་བཞུགས་ས་བླ་བྲང་དང་བཅས་པ་ད་རྒྱ་གར་ཚུར་ཕེབས་ནས་ཨེ་གི་མཐོང་ཡ་མེད་པ་བཟོ་ཡ་དེ་ཚོ་ཨ་ནི་ང་ཚོ་ཕྱོགས་གཅིག་ནས་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་རེད་བ། མི་ལ་ཕར་ང་ཚོ་ལམ་ཁ་ཡག་ཞིག་སྟོན་གྱི་ཡོད་རེད་བ། དེ་འདྲས་བྱེད་མཁན་ཞིག་ག་བཀའ་དྲིན་ཆེ་གི་འདི་འདྲས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ། འོ་ད་དེ་ཚོ་འཁྲུལ་བཤད་འདྲ་བ་བཤད། ད་འདི་ནས་མར་དགུང་གྲངས་52་ནས་བྱས་ནས་མར་ཅིག་མགྱོགས་པོ་ཅིག་བསྐྱར་ལོག་ཞུ་གི་ཡིན། སྐྱབས་རྗེ་རིན་པོ་ཆེ་མང་ན་མི་སྟོང་ཕྲག་སྟོང་ཕྲག་ཉུང་ན་ཨ་ནི་མི་100་200་བྱས་ག་ས་ག་ལ་ཕེབས་ནས་བཀའ་ཆོས་གནང་ཤག་ཡིན་ན་ཡང་ད་དེང་སང་ད་བླ་མ་མང་པོས་གསུང་ཆོས་གནང་གི་འདུག་བ། དེ་འདྲས་དང་ཞེ་དྲག་ཞེ་དྲག་ཧ་ལས་མི་འདུག་བ་བསམ་སྲིད་ཀྱི་རེད། ལྷག་པར་དུ་གཞོན་སྐྱེས་ཚོ་གིས་སྔས་མ་གནས་ཚུལ་དེ་མཐོང་མྱོང་མ་རེད་བ། སྐྱབས་རྗེ་རིན་པོ་ཆེ་བོད་ནས་ཡིན་ན་བོད་དབུས་གཙང་བོད་ཁམས་ལུང་པ་མང་པོ་ཞིག་ལ་ཕེབས་པའི་སྐབས་དང་། རྒྱ་གར་ལ་1960་རེ་གྲངས་དང་70་ལྟ་བ་གསུང་ཆོས་མང་པོ་ཞིག་གནང་ག་ཕེབས་བསྡད་དེ་ཚོ། དེ་དུས་སྐབས་ལ་མཐུན་རྐྱེན་དེ་དེང་སང་ནང་བཞིན་སྟབས་བདེ་པོ་ཡོད་མ་རེད་བ། ཞུ་མཁན་ཚོ་ཡིན་ན་ཡང་དཔེ་དེ་འདྲས་ཡོང་ཆོག་ཆོག་ཞིག་དང་འགྲོ་ཆོག་ཆོག་ཞིག་དང་སྟབས་བདེ་པོ་ཡོད་མ་རེད་བ། ད་དོན་དམ་པའི་བླ་མ་རང་ལ་དཔེ་དད་པ་དང་ཡིད་ཆེས་དེ་འདྲས་ཅིག་གི་ག་ས་ག་ནས་མི་མང་པོ་ཞིག་འདུས་ཐུབ་ཀྱི་ཡོད་རེད། དད་པ་དེ་རང་གིས་ཤུགས་རྒྱག་སོ་སོ་མི་དཀའ་ལས་རྒྱབ་བྱས་ཡོང་དགོས་རེད་མ་གཏོགས། དེའི་སྐབས་ལ་དངོས་གནས་དྲང་གནས་ཀྱི་མི་མང་ཡིན་ན་ཡང་དཔལ་འབྱོར་སྐྱོ་བོ། ཕར་ཚུར་འགྲོ་སྐྱོད་བདེ་བོ་རྩ་བ་ནས་མེད་པ། ནས་ཅིག་སྐྱོ་བའི་སྐབས་ཡིན་ན་སྐྱབས་རྗེ་རིན་པོ་ཆེ་ག་འདི་འདྲས་ཞིག་མང་པོ་ཞིག་གནང་བ་དེ། དེང་སང་གི་མང་པོ་ཞིག་ བླ་མ་ཁག་གིས་གནང་གི་ཡོད་པ་དང་། དེ་སྐབས་ལ་གནང་ཡིན་ཆུ་ནས་འདྲ་ཡ་ཡོད་མ་རེད། གནས་སྟངས་དང་མཐུན་རྐྱེན་གྱི་ཆ་ནས། བྱིན་རླབས་ཀྱི་ཆ་ནས་ད་གནམ་དང་ས་རེད། ཆོས་བཤད་མཁན་དང་མང་པོ་ཡོད་རེད་དེ། ཆོས་གསུང་མཁན་དང་ཆོས་ཉན་མཁན་གང་ག་གི་གཙོ་བོ་གཙོ་བོ། ཐོས་དོན་སྒྲུབ་ལ་བརྩོན་པ་ཞིག་དགོས་ཡིན་ཙང་སྒྲུབ་པ་ཉམས་ལེན་བྱས་མེད་བྱས་དེ་ལ་རག་ལས་ཀྱི་འདུག་བ། ད་དེ་ཨ་ནི། ཉམས་ལེན་ཡག་པོ་བྱེད་མཁན་དེ་ད་ཧ་ཅང་གི་དཀོན་པོ་རེད་དོ། དྲང་པོ་བཤད་ན་ད་རྣམ་པར་དག་པ་ཉམས་ལེན་བྱེད་མཁན་དེ་སྲིད་མཐའ་ཙམ་ཞིག་ཆགས་ཡོང་གི་འདུག་བ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཡབ་སྲས་ཀྱིས། སྔས་མ་བོད་ནས་ཡིན་ན་སྐྱབས་རྗེ་ཕམ་ཁ་བདེ་ཆེན་སྙིང་པོས་བཀའ་ཆོས་གནང་ཡིན་ན་འདྲ། ཁྲི་བྱང་རྡོ་རྗེ་བཀའ་ཆོས་གནང་ཡིན་ན་འདྲ། བླ་མ་རྣམ་པ་གཉིས་ཀྱི་གསུང་དེ་དཔེ་གཞན་དང་མ་འདྲ་བ་བྱིན་རླབས་ཆེན་པོ་འདྲ་ཅིག་ཡིན་ས་རེད། མི་མང་པོ་ཞིག་གསུང་ཡ་འདུག་བ། ཁོ་རང་གཉིས་ཀྱི་ལམ་རིམ་ཉི་མ་10་15་ཟླ་བ་ཟེར་གསུངས་པ་ཡིན་ན། གསུང་ཆོས་ཚར་ནས་འོ་ད་བྱ་བཏང་རྣལ་འབྱོར་པ་བྱས། ཆོས་པ་ཉམས་ལེན་པ་ཆགས་ནས། ཨ་ནི་མི་ཚེ་བློས་བཏང་ནས་རི་ཁྲོད་འགྲིམས་བྱས། དེ་མིན་གསུང་ཆོས་གནང་བའི་གོ་ཆོད་ཀྱི་ཡོད་རེད་བ། དགུང་གྲངས་22པ་ཞི་བདེ་འདུ་ཁང་དང་འདུས་པ་ཆོས་ཆེན་རྣལ་འབྱོར་མའི་དབང་བཞིའི་བྱིན་རླབས་དང་། སྔ་དུས་རྗེས་གནང་བསྐྱེད་རྫོགས་ཟབ་ཁྲིད། འདུས་པ་4000མ་ཟིན་ཙམ་ལ་བདེ་མཆོག་གྲུབ་པའི་ལྷ་ལྔ་དང་ལུས་དཀྱིལ་གྱི་དབང་ཆེན། ལུས་དཀྱིལ་གྱི་ཁྲིད། ནཱ་རོ་ཆོས་དྲུག་ཉམས་ཁྲིད། དགུང་གྲངས་53པ་རྨེ་རུ་འདུ་ཁང་དུ་འདུས་པ་7000བརྒལ་བ་བདེ་མཆོག་གྲུབ་པའི་ལྷ་ལྔ་དང་འཇིགས་བྱེད་13མའི་དབང་ཆེན། འབྲས་སྤུངས་སྒོ་མང་གྲྭ་ཚང་འདུ་ཁང་དང་འདུས་པ་4000ཉེ་བ་ལམ་རིམ་བདེ་མྱུར་བདེ་ལམ་དང་མྱུར་ལམ་གཉིས་དང་འཇམ་དཔལ་ཞལ་ལུང་གསུམ་སྦྲགས་ཀྱི་བཤད་ཁྲིད་དང་། མ་ཏི་ལུགས་འཇམ་དཀར་རྗེས་གནང་། དགུང་གྲངས་54པ་རྨེ་རུ་འདུ་ཁང་དུ་འདུས་པ་400སྐོར་ལ་རྡོ་རྗེ་རྣལ་འབྱོར་མའི་དབང་བཞིའི་བྱིན་རླབས་དང་རིམ་གཉིས་ཀྱི་ཟབ་ཁྲིད། ལྷ་ལྡན་གཙུག་ལག་ཁང་སྟེང་ཚོམས་ཆེན་གཡས་ཝམ་དུ་དྭགས་པོ་བཤད་སྒྲུབ་གླིང་གི་མཁན་སློབ་དགེ་འདུན་ཡོངས་རྫོགས་ལ་དགའ་ལྡན་ལྷ་བརྒྱའི་ཁྲིད་རྒྱས་པ། འོ་དེ་གཙུག་ལག་ཁང་རང་གི་སྟེང་གི་ཚོམས་ཆེན་དེ་རེད་ཤག་རྒྱ་ནག་པེ་ཅིན་དུ་རྒྱ་མོ་ཕོ་མོ་10སྐོར་ལ་རྡོ་རྗེ་རྣལ་འབྱོར་མའི་དབང་བཞིའི་བྱིན་རླབས། དར་རྩེ་མདོར་སེར་སྐྱ་བརྒྱ་ཕྲག་གཅིག་ལ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་རྗེས་གནང་། དགུང་གྲངས་55པ་ལི་ཐང་ཐུབ་ཆེན་གླིང་སེར་སྐྱ་མཆོད་མཇལ་ལ་ཐུགས་རྗེ་ཆེན་པོའི་དབང་དང་ཡོན་ཏན་ཞུ་ཆེན་མའི་བཤད་ལུང་། ཡང་སྟེང་དགོན་དུ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་རྗེས་གནང་དང་ཡོན་ཏན་ཞུ་ཆེན་མའི་བཤད་ལུང་། ཆ་ཕྲེང་བསམ་གླིང་དགོན་དུ་ཐུགས་རྗེ་ཆེན་པོའི་དབང་དང་ཡོན་ཏན་ཞུ་ཆེན་མའི་བཤད་ཁྲིད། ཤོག་དྲུག་ར་སྟག་དགོན་དུ་སྤྱན་རས་གཟིགས་རྗེས་གནང་། གནས་སྒོ་གྲྭ་ཚང་དུ་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་། འབའ་ཆོས་སྡེ་ལྷུན་གྲུབ་རབ་བརྟན་དུ་ཐུགས་རྗེ་ཆེན་པོའི་དབང་ཆེན། བྲག་གཡབ་བུ་དགོན་དུ་འཇིགས་བྱེད་ལྷ་13དབང་དང་སྤྱན་རས་གཟིགས་རྗེས་གནང་། ཆབ་མདོ་བྱམས་པ་གླིང་དགོན་དུ་ལམ་རིམ་བདེ་ལམ་བཤད་ཁྲིད། ལྷ་ལྡན་ཞི་བདེ་འདུ་ཁང་དུ་འདུས་པ་ཆོས་ཆེན་རིན་འབྱུང་རྒྱལ་མཚན་རྗེས་གནང་ཡོངས་རྫོགས་བསྩལ། དགུང་གྲངས་56པ་ཞི་བདེ་འདུ་ཁང་དུ་འདུས་པ་1000ཉེ་བ་སྒྲོལ་མ་ཙིཏྟ་མ་ཎིའི་དབང་དང་རིམ་གཉིས་ཀྱི་ཁྲིད། རྟ་མགྲིན་གསང་སྒྲུབ་དབང་ཆེན། ཟུར་མཁར་རྒྱལ་ཚབ་གྲུབ་ཆེན་རྗེས་འཇུག་ཡི་དམ་སྒྲུབ་སྐོར་གྱི་ལྷ་ཚོགས་རྣམས་ཀྱི་རྗེས་གནང་དང་གསང་བདེ་འཇིགས་གསུམ་སྔ་དུས་རྗེས་གནང་སོགས་རིམ་བསྩལ། དགའ་ལྡན་དུ་ཤ་ཆང་གཉིས་ཀྱི་འདུས་མང་ལ་དགའ་ལྷའི་བཤད་ཁྲིད། དགུང་གྲངས་57པ་གྲིབ་ཚེ་མཆོག་གླིང་དུ་འདུས་པ་800སྐོར་ལ་བླ་མཆོད་རྩ་ཚིག་དང་ཁྲིད་ཡིག་ཆེན་མོ་ཤ་ཆེན་རྩ་འགྲེལ་བཅས་ཀྱི་སྟེང་ནས་ཟབ་ཁྲིད། ཞི་བདེ་འདུ་ཁང་དུ་འདུས་པ་4000ལྷག་ཙམ་ལ་ལམ་རིམ་བདེ་མྱུར་དང་འཇམ་དཔལ་ཞལ་ལུང་། དབུས་རྒྱུད་ལྷོ་རྒྱུད་གཉིས་ཀྱི་གཉིས། རྣམ་གྲོལ་ལག་བཅངས་བཅས་སྦྲགས་མའི་སྟེང་ནས་ཉམས་ཁྲིད། དེ་ཡི་རྗེས་དགའ་ལྷའི་བཤད་པའི་ཁྲིད་རྒྱས་པ་བསྩལ། དགུང་གྲངས་58པ་ལྷ་ལྡན་ཕ་བོང་ཁའི་བླ་བྲང་དུ་བླ་སྤྲུལ་དགེ་འདུན་200སྐོར་ལ་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར། ས་སྐྱའི་གསེར་ཆོས་13། སྟོག་པོ་དག་སྣང་13བཅས་ཀྱི་རྗེས་གནང་སོགས་གནང་། སེར་སྔགས་གྲྭ་ཚང་དུ་སེ་ར་སྔགས་པ། འདུས་པ་2000ཙམ་ལ་གསང་འདུས་མི་བསྐྱོད་རྡོ་རྗེ་དང་འཇིགས་བྱེད་ལྷ་13། བདེ་མཆོག་གྲུབ་པའི་ལྷ་ལྔ། ཀུན་རིག་བཅས་ཀྱི་དབང་ཆེན། གསང་བདེ་འཇིགས་གསུམ་སྔ་དུས་རྗེས་གནང་། དགུང་གྲངས་59པ་བལ་ཡུལ་མཆོད་རྟེན་ཞྭ་རུ་ཁར་བོད་རྒན་དགའ་ལྡན་ཆོས་འཕེལ་གླིང་། སེར་སྐྱ་མི་མང་ཁྱོན་ཆེ་ལ་སྤྱན་རས་གཟིགས་རྗེས་གནང་དང་། བླ་སྤྲུལ་དགེ་འདུན་ཉུང་ཤས་ལ་བདེ་མཆོག་གྲུབ་པའི་ལུས་དཀྱིལ་གྱི་དབང་ཆེན། སྒྲུབ་ཆེན་20སྐོར་ལ་དགེ་ཚུལ་སློང་བཀའ་དམ་འབོགས་ཆོག་དགུང་གྲངས་60། གོང་ས་སྐྱབས་མགོན་ཆེན་པོ་སྐུ་འཁོར་ཉུང་ཤས་ལ་བདེ་མཆོག་གྲུབ་པའི་ལྷ་ལྔ་དང་ལུས་དཀྱིལ་གྱི་དབང་ཆེན། རྣལ་འབྱོར་མའི་དབང་བཞི་བྱིན་རླབས་དང་བཅས་འབུལ་གནང་། རྡོར་གླིང་སུ་ནན་དྷ་ར་སེར་སྐྱ་མཆོད་མཇལ་ཐུགས་རྗེ་ཆེན་པོའི་དབང་ཆེན་དང་ཚེ་དབང་། རྡོ་རྗེ་གླིང་སུ་ནན་དྷ་ར། འོ་དེ་སྐྱབས་རྗེ་རིན་པོ་ཆེ་ཐེངས་ཁ་ཤས་ཀཿཐོག་སྒང་གསུམ་ཁོངས་གཏོགས་ལ་ཞབས་བཀྱག་རྒྱལ་དབང་ཀརྨ་པ་ག་ཡར་གདན་འདྲེན་ཞུ་ཐེངས་གཉིས། རྒྱལ་དབང་ཀརྨ་པ་དང་ཧ་ཅང་གི་ཐུགས་སྣང་མཐུན་པོ། ཨ་ནི་རྒྱལ་དབང་ཀརྨ་པ་རྡ་རམ་ས་ལ་ཕེབས་ཡིན་ན་སྐྱབས་རྗེ་རྡོ་རྗེ་འཆང་ གཟིམ་ཤག་ལ་ཡིན་པ་བྱས་རྣམ་པ་གཉིས་པའི་བཞུགས་གྲལ་གཅིག་ནང་བཞུགས་བྱས་ནས་དཔེ་དངོས་གནས་དྲང་གནས་ཀྱི་སྤུན་མཆེད་གཉིས་ད་ཞེ་ས་མ་ཞུ་ན་ཐུག་པ་ནང་བཞིན་ཞེ་པོ་ཅིག་ཐུགས་སྣང་མཐུན་པོ་རེད་ཟེར་གྱི་འདུག་བ། ཨ་ནི་བསོད་ནམས་ཟླ་ལགས་དེ་སྐབས་ལ་སྐྱབས་རྗེ་རིན་པོ་ཆེ་ལ་ཨ་ནི་དཔེ་ཤར་པ་དེ་འདྲའི་གི་མི་ས་ཆ་ཕུལ། དགོན་པ་ཕུལ། ས་ཧ་ཅང་གི་ཡག་པོ་དེ་འདྲའི་ཕུལ་འདུག་བ། རྒྱ་ཆེན་པོ་ཡོད་པ་བྱས། ཨ་ནི་དེ་གཞུག་གུ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཆ་ཚང་ལྷ་ཁང་ས་ཆ་གྲྭ་ཤག་ཆ་ཚང་ཨ་ནི་བཀའ་བརྒྱུད་པའི་བླ་མ་ཀ་ལུ་རིན་པོ་ཆེ་ལ་འདུག་སེ་གནང་འདུག་བ། ཨ་ནི་ཀ་ལུ་རིན་པོ་ཆེ་མི་ད་ག་རང་བཞུགས་བྱས་ནས་ཨ་ནི་ཡར་རྒྱས་བཏང་བྱས་ནས་ཨ་ནི་དཔེ་དེ་དེང་སང་བྱས་ན་ཨ་ནི་དཔེ་ད་ག་མི་བཀའ་བརྒྱུད་ཀྱི་དཔེ་དངོས་གནས་དྲང་གནས་ཀྱི་དགོན་པ་གཙོ་བོ་ཞིག་ཆགས་བྱས་ནས་ད་ལྟ་ལོངས་སུ་སྤྱོད་དུ་བཅུག་བཞིན་པ་དེ་ཡང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་དཔེ་ཀ་ལུ་རིན་པོ་ཆེ་ལ་འདུག་སེ་གནང་བཞག་པ་དེ་རེད་ཤག་གུང་རྒོད་བསམ་ཆུའི་འདུན་མ་ལ། འཇིགས་བྱེད་དཔའ་གཅིག་གི་དབང་ཆེན། ཁ་སང་དགོན་དུ་སྤྱན་རས་གཟིགས་ཀྱི་རྗེས་གནང་། ཀ་སྦུག་མཐའ་ཆུ་དགོན་དུ་བདེ་མཆོག་དྲིལ་བུ་ལྷ་ལྔའི་དབང་ཆེན་དང་རྣལ་འབྱོར་མའི་བྱིན་རླབས། སྦག་ས་ཆོས་སྒར་དང་གདན་ས་གསུམ། འདུས་པ་1500་སྐོར་ལ་བླ་མཆོད་བཤད་ཁྲིད་དང་། འཇིགས་བྱེད་ལྷ་13་མའི་དབང་ཆེན་སོགས། བསྒྲུབ་བྱ་60་སྐོར་ལ་དགེ་སློང་གི་བླ་དམ་འབོགས་ཆོག་སྩལ། དགུང་གྲངས་61་པ་རྡོར་གདན་དུ་སྨོན་ལམ་ཚོགས་པའི་འདུས་པ་སྟོང་ཕྲག་ཙམ་ལ་སྐྱེས་རབས་31་པའི་བཤད་ལུང་དང་ལམ་ཟབ་རྣམས་སུ་བཤད་ཁྲིད། ད་དེ་རྒྱ་གར་ཚུར་ཕེབས་ནས་ཨ་ནི་གདན་ས་གསུམ་ཕ་གིར་རྡོ་རྗེ་གདན་ལ་འཛོམས་ནས་སྨོན་ལམ་ཐོག་མ་དེ་ཨ་ནི་སྨོན་ལམ་ཁྲིད་པ་སྐྱབས་རྗེ་རྡོ་རྗེ་འཆང་གནང་འདུག་བ། རྡ་རམ་ས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གྲུབ་མཐའ་ཟུར་མཁར་བརྒྱ་རྩ་ནས་བཤད་པའི་ལྷ་ཚོགས་རྣམས་ཀྱི་རྗེས་གནང་། རྡོར་གླིང་བསོད་ནམས་ཟླར་སྐྱ་སེར་700་ཙམ་ལ་སྤྱན་རས་གཟིགས་རྗེས་གནང་སོགས་དང་། ཀ་སྦུག་མཐའ་ཆུ་དགོན་དུ་བདེ་མཆོག་དྲིལ་བུ་ལུས་དཀྱིལ་དབང་ཆེན་དང་བསྐྱེད་རྫོགས་ཟབ་ཁྲིད། སེར་སྐྱ་སྟོང་ཕྲག་གཉིས་ཙམ་ལ་སྤྱན་རས་གཟིགས་རྗེས་གནང་། དགུང་གྲངས་62་པ་དག་ས་དགེ་འདུན་37་ལ་རབ་བྱུང་དང་དགེ་ཚུལ་བླ་དམ་འབོགས་ཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བདེ་མཆོག་ལུས་དཀྱིལ་གྱི་བསྐྱེད་རྫོགས་དང་ནཱ་རོ་ཆོས་དྲུག་གི་ཉམས་ཁྲིད་འབུལ་གནང་། སྤི་ཏི་སྐྱིད་དགོན་དུ་འདུས་མང་ཁྱུང་ཆེན་ཡོན་ཏན་ཆོས་སྒྲོན་མའི་བཤད་ལུང་དང་། འཇིགས་གསང་སྙིང་རྗེའི་དབང་ཆེན་སོགས་སྩལ། ད་ལྟའི་དགུང་ལོ་62 1962་རེད་སོང་། ད་སྔ་ས་ས་སྤི་ཏི་ལ་ཡ་ཕེབས་གནང་བྱས་ནས་ཞེ་དྲག་གི་སྐུ་དྲིན་ཆེན་པོ་གནང་། དེ་རེད་བ། གང་ཟེར་ན་དེ་སྐབས་ལ་སྤི་ཏི་ལུང་པ་སྐྱོ་བོ་རེད། ལམ་ཁ་ཡག་པོ་ཡོད་མ་རེད། མི་མང་སྐྱོ་བོ་རེད། ཨ་ནི་རྩ་བའི་ཆོས་བརྒྱུད་བྱས་ནས་བོད་གངས་ཅན་གྱི་ཆོས་བརྒྱུད་རི་བོ་དགེ་ལྡན་པ་ག་ཡོད་ན་ཡང་ཅིག་བྱེད་སྟངས་ཀྱི་རྩ་ནས་ཅིག་དགེ་འདུན་པ་ཚོ་ཆང་འཐུང་བསྡད་མཁན། ཨ་ནི་ཅིག་མི་མང་ལ་དམར་མཆོད་ཕུལ་བསྡད་མཁན་ཅིག་ལུགས་སྲོལ་དེ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཡིན་པ་ཕེབས་བྱས་ནས་ཨ་ནི་དཔེ་དངོས་གནས་དྲང་གནས་ཚང་ལ་མ་ནོར་བའི་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདུག་ཅེས་སྤེལ་གནང་བྱས་ནས་ཡག་པོ་ཞེ་པོ་ཆགས་གནང་རེད་ཟེར་གྱི་འདུག་དེའི་སྐབས་དེ་བ་ད་ལམ་ཁ་ཡག་པོ་ཡོད་མ། བཞུགས་ས་ཡིན་ན་ཡང་སྤྲོ་བོ་ཡོད་མ་རེད་དེ། ད་དཔེ་སེམས་ཅན་ལ་སྙིང་རྗེ། སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་ཆེད་དུ་ཨ་ནི་དཔེ་སྐུ་ལས་བསྐྱོན་བྱས་ནས་ད་སྔོན་མ་གུ་རུ་རིན་པོ་ཆེ་བ་འདུག་ཅེས་བོད་ལ་འོ་ཕེབས་པའི་རིང་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཡང་ད་རྩ་བའི་གུ་རུ་རིན་པོ་ཆེ་དང་ཐུགས་རྒྱུད་གཅིག་པ་ཡིན་ཟེར་གྱི་ཡོད་རེད། འོ་དེ་འདྲའི་གི་བཟོ་འདྲ་བྱས་བྱས་སྤི་ཏི་ལ་ཕེབས་པ་རྣམ་ཐར་དང་དེ་འདྲ་ཅིག་རེད་ཤག་འོ། དགེ་འདུན་10་སྐོར་ལ་དགེ་ཚུལ་དམ་པ། མི་མང་སྟོང་ཕྲག་བརྒལ་བ་ལ་ཐུགས་རྗེ་ཆེན་པོའི་དབང་ཆེན་དང་སྐྱབས་འགྲོ་ཡིག་དྲུག་སོགས། ཁུལ་འདིའི་སྐྱེ་རྒ་སོ་སོའི་འདོད་ཆོས་མང་དུ་བསྩལ། རྡ་ས་རྣམ་གྲྭའི་དགེ་འདུན་སོགས་ལ་རྣམ་གྲྭའི་སྔགས་ཆོག་བཀྲས་ལྷུན་སྔགས་ཆོག་དང་སྤྱི་མཐུན་གང་ཡོད་བཀླག་ལུང་ཟེར། རྣམ་རྒྱལ་གྲྭ་ཚང་ལ་རྡ་རམ་ས་ལ། རྡོ་རྗེ་གདན་འདུས་པ་200་ཙམ་ལ་རྣལ་འབྱོར་མའི་དབང་ཆེན་བྱིན་རླབས། ག་ལ་བཀའ་བརྒྱད་མའི་ཁྲིད། ཝཱ་ར་ཎ་སི་འདུས་པ་200་སྐོར་ལ་རྣལ་འབྱོར་མའི་དབང་ཆེན་བྱིན་རླབས་དང་། རྩྭ་མཆོག་གྲོང་དུ་སྐྱ་སེར་500་སྐོར་ལ་སྤྱན་རས་གཟིགས་ཀྱི་རྗེས་གནང་། དགུང་གྲངས་63་པ་རྡ་སར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་བཀླག་ལུང་དང་། བསྟན་འགྱུར་གྲས་ནས་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་། གསང་འདུས་རིམ་ལྔ་སོགས་འགའ་ཞིག་དགེ་སློང་ཕ་ཡི་སོ་ཐར་གྱི་མདོར་བམ་པོ་གཉིས་བཅས་ཀྱི་བཀླག་ལུང་འབུལ་གནང་དང་། རྣམ་གྲྭ་ཚོགས་ཡོངས་ལ་ལྷ་མོ་དམག་ཟོར་མའི་རྗེས་གནང་། ཐུའུ་བཀྭན་གསུང་ལྷ་མོའི་གཏོར་བཟློག་ལུང་། ཏྲེ་ཧོར་ཌལ་ཧོ་སི་རེད་བ། ཏྲེ་ཧོར་དང་འབྲེལ་ཏྲེ་ཧོར་དགེ་བཤེས་སྐྱོབ་དཔོན་རིན་པོ་ཆེ་དང་། གདན་ས་གསུམ་རྒྱུད་གྲྭ་རྣམ་གཉིས་སོགས་ཆོས་ལུགས་རིས་མེད་འདུས་པ་700་སྐོར་ལ་གསང་འདུས་མི་བསྐྱོད་རྡོ་རྗེ་དབང་ཆེན། བཀའ་བརྒྱུད་གཙོ་རུ་སྟག་ལུང་མ་གྲུ་སོགས་བཙུན་མ་རྣམས་ལ་དབུ་མ་རྒྱན་གྱི་བཀླག་ལུང་དང་སེར་སྐྱ་སྤྱི་ལ་སྤྱན་རས་གཟིགས་རྗེས་གནང་། དེ་ཨ་ནི་བཀའ་བརྒྱུད་པའི་ཨ་ནི་བཙུན་མའི་དགོན་པ་ཞིག་རེད་འདུག་བ། ཁོ་རང་ཚོ་ལ་ཨ་ནི་སྟག་ལུང་མ་གྲུ་སོགས་གཙོ་བོ་བྱས་པའི་ཁོ་རང་ཚོ་ལ་དེ་འོ་ཆོས་འབྲེལ་གནང་འདུག་བ། རྡ་ས་ནཱ་ལེནྡྲའི་18་ཁྲི་ཆེན་སོགས་བླ་སྤྲུལ་འདུས་པ་140་སྐོར་ལ་རྡོ་རྗེ་རྣལ་འབྱོར་མའི་དབང་ཆེན་བྱིན་རླབས་དང་རིས་མེད་ཀྱི་ཟབ་ཁྲིད། 18་ཁྲི་ཆེན་རིན་པོ་ཆེ་ས་སྐྱའི་བླ་མ་གལ་ཆེ་ཡ་ཅིག་རེད་བ། སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ནས་རྣལ་འབྱོར་མའི་གི་ཨ་ནི་དབང་ཆེན་བྱིན་རླབས་དང་ཟབ་ཁྲིད་དེ་ཚོ་ཞུས་འདུག་བ། སྔ་དུས་རྒྱལ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མཆོད་རྩ་ཚིག་དང་ཁྲིད་ཡིག་ཆེན་མོའི་སྒྲ་མའི་སྟེང་ནས་ཉམས་ཁྲིད། ཕྱག་ཆེན་རྩ་འགྲེལ་ཉིས་སྦྲགས་སྟེང་ནས་དགའ་ལྡན་ཕྱག་རྒྱ་ཆེན་པོའི་ཉམས་ཁྲིད་བཅས་འབུལ་གནང་མཛད། ས་ར་ནཱ་ཐའི་བོད་དགོན་དུ་འདུས་པ་ཆོས་ཆེན་བདེ་མཆོག་དྲིལ་བུ་ལྷ་ལྔའི་དབང་དང་རྣལ་འབྱོར་མའི་དབང་བཞི་བྱིན་རླབས། དགུང་གྲངས་64་པ་༸གོང་ས་༸སྐྱབས་མགོན་ཆེན་པོ་8000་པའི་བཀླག་ལུང་དང་། བྱང་ཆུབ་ལམ་རིམ་ཆེན་བཞི་སྦྲགས་བཤད་ལུང་འབུལ་གནང་མཛད། ལམ་རིམ་རྩ་བ་བཅས་ཨ་ནི་མཁས་པ་ཆེན་པོ་བཞི་གི་མཆན་ཡོད་རེད་བ། དེ་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་གནང་ཚེ་སྐྱབས་ཁྲི་ཡང་རྡོ་རྗེ་སྐུ་མདུན་ནས་རེད་འདུག་བ། རྡོར་གདན་བྱང་ཆུབ་ཤིང་དྲུང་དུ་སེར་སྐྱ་མི་མང་600་སྐོར་ལ་སྤྱན་རས་གཟིགས་རྗེས་གནང་དང་ཚེ་དབང་། ས་ར་ནཱ་ཐའི་བོད་དགོན་དུ་འདུས་པ་800་སྐོར་ལ་ལམ་རིམ་བདེ་ལམ་རྣམ་གྲོལ་ལག་བཅངས་སྒྲ་མའི་སྟེང་ནས་ཉམས་ཁྲིད་དང་། དེའི་རྗེས་བླ་མཆོད་ཁྲིད་སོགས་སྩལ། དགུང་གྲངས་65་པ་རྡ་ས་འདུས་པ་ཁྱོན་ཆེན་བློ་སྦྱོང་དོན་བདུན་མ་དང་། ཚིགས་བཅད་མར་སྒྲ་མའི་བཤད་ཁྲིད། སྣར་ཐང་རྒྱལ་རྩེའི་རྗེས་གནང་། བ་རི་རྒྱལ་རྩེའི་རྗེས་གནང་། རྒྱ་གཞུང་བཀླག་ལུང་བཅས་སྩལ། དགུང་གྲངས་66་ཕེབས་པའི་སྐབས་ལ། སྐྱབས་རྗེ་རྡོ་རྗེ་འཆང་ནས་རྒྱལ་བ་རིན་པོ་ཆེ་ལ་གསུང་ཆོས་གནང་བའི་ནང་ལོགས་ལ། སྐུ་ངོ་དཔལ་ལྡན་ལགས་ཀྱིས་མཛད་གནང་བའི་མཛད་རྣམ་སྙིང་བསྡུས་ནང་། དགུང་གྲངས་63་པ་ཆུ་ཡོས་ཟླ་བ་10་པ་ནས་བཟུང་༸གོང་ས་ཆེན་པོ་མཆོག་ལ་འཇམ་མགོན་ཙོང་ཁ་པ་ཆེན་པོའི་གསུང་འབུམ་རྣམས་བཀླག་ལུང་འབུལ་འགོ་བཙུགས་ཏེ། ཐོག་མར་རྟེན་འབྲེལ་སླད་ལམ་རིམ་ཆུང་ངུའི་ལུང་འབུལ་བ་དང་། ལམ་རིམ་ཆེན་པོའི་བཀླག་ལུང་དེ་སྔའི་བོད་དང་ལྷ་ས་འབུལ་གནང་ཟིན་པའི་འཐུས་དེ་གི་ཐུབ་པ་གནང་འདུག་བ། དགུང་གྲངས་65་པ་ཤིང་འབྲུག་ཟླ་བ་7་པའི་ཚེས་26་ཉིན་གུ་རུའི་གསོལ་འདེབས་བསམ་པ་ལྷུན་གྲུབ་མ་དང་བར་ཆད་ལམ་སེལ་བཀའ་ལུང་འབུལ་གནང་། འོ་ད་དེ་སྐྱབས་རྗེ་རྡོ་རྗེ་འཆང་དགུང་ལོ་65་བྱས། 1965། རྒྱལ་བ་རིན་པོ་ཆེ་གིས་གསོལ་བ་བཏབ། སྐྱབས་རྗེ་རིན་པོ་ཆེ་གིས་གནང་། གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཀྱི་གསོལ་འདེབས་བསམ་པ་ལྷུན་གྲུབ་མ་བར་ཆད་ལམ་སེལ་ཟེར་དང་བོད་གངས་ཅན་གྱི་ལྗོངས་ལ་དཔེ་རླུང་ལྟར་གྲགས་པ་རེད། ལྷག་པར་དུ་རྙིང་མ་གི་ཆོས་བརྒྱུད་འཛིན་མཁན་རྣམ་པ་ཚོ་གིས་ད་དཔེ་དངོས་གནས་དྲང་གནས་ཀྱི་ཉིན་མཚན་དུས་དྲུག་ལ་སྨོན་ལམ་རྒྱག་ཡག་དང་ཉམས་ལེན་གནང་ཡག་གཙོ་བོ་ཞིག་བར་ཆད་ལམ་སེལ་དང་བསམ་པ་ལྷུན་གྲུབ་མ་ཆགས་བསྡད་པ་རེད། རྒྱལ་བ་རིན་པོ་ཆེ་གིས་1965་ལོ་ལ་རྒྱལ་ཆེན་བསྟེན། སྐྱབས་རྗེ་རྡོ་རྗེ་འཆང་ལ་བསྟེན། རྙོག་དྲ་ག་གེ་ཡོད་མ་རེད། ལབ་ཅིག་གླེང་ཅིག་ག་གེ་ཡོད་མ་རེད། ཡིན་ན་ཡང་ཆོས་རྣམ་པར་དག་པ་ཞིག་ཡིན་ན། བླ་མ་སློབ་མ་སུ་འདྲ་ཞིག་ཡིན་ན་སྐྱབས་རྗེ་རྡོ་རྗེ་འཆང་ཡིན། སྐྱབས་རྗེ་རིན་པོ་ཆེ་གི་རྩ་བའི་བླ་མ་བདེ་ཆེན་སྙིང་པོ་ཁོང་དང་བཅས་པ་གང་གར་མགྲིན་གཅིག་དབྱངས་གཅིག་གི་དད་པ་བྱས། ཐོས་བསམ་སྒོམ་གསུམ་བྱས། ད་ག་རང་ཉམས་ལེན་བྱེད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་དེ་ལ་དབྱེ་འབྱེད་འདྲ་བོ་རྩ་ནས་ཡོད་མ་རེད་བ། ས་ར་ནཱ་ཐའི་བོད་དགོན་དུ་འདུས་པ་300་སྐོར་ལ་བདེ་མཆོག་དྲིལ་བུ་ལྷ་ལྔ་དང་ལུས་དཀྱིལ་གྱི་དབང་ཆེན། ལུས་དཀྱིལ་བསྐྱེད་རྫོགས་ཟབ་ཁྲིད། དགུང་གྲངས་66་པ་རྡ་ས་༸གོང་ས་༸སྐྱབས་མགོན་ཆེན་པོ་ལ་རྒྱལ་ཚབ་རྗེ་གི་གསུང་འབུམ་བཀླག་ལུང་འབུལ་གནང་དང་། རྣམ་གྲྭ་ཚོགས་ཡོངས་སོགས་ལ་བློ་སྦྱོང་དོན་བདུན་མའི་བཤད་ཁྲིད་དང་། བདེ་མཆོག་ལུས་པའི་དབང་ཆེན། སུད་སི་ཇི་ནི་ཝ་བླ་སྤྲུལ་འགའ་ལ་རྣལ་འབྱོར་མའི་དབང་བཞི་བྱིན་རླབས། 1967 68་དུ་བ་སྐྱབས་ཁྲི་བྱང་རིན་པོ་ཆེ་ཡུ་རོབ་སུད་སི་ལ་འདུག་སེ་ཕེབས་བྱས། དེ་ལ་བཀའ་ཆོས་གནང་ཡག་དང་། ད་དེ་སྐབས་ལ་སུད་སི་ལ་བོད་པ་གང་ལ་གང་འཚམ་ཡོད་ཙང་། དེ་གའི་དེ་ལ་ད་བཀའ་སློབ་ལམ་སྟོན་གནང་ཡག་དང་། མི་མང་ལ་དེ་འདྲའི་གི་དཔེ་བཀའ་དྲིན་ཆེན་པོ་གནང་འདུག་བ། རི་ཀོན་དུ་ཚེ་དབང་དགའ་ལྷ་སོགས། སུད་སི་བོད་དགོན་རི་ཀོན་དགོན་པ་ཟེར་དེ་ཡང་ཐོག་མ་ཨ་ནི་སྦྱིན་བདག་ལ་སོགས་པ་དེ་ཚོ་ལ་ཨ་ནི་རོགས་པ་བྱས། ཨེ་འདྲ་བྱས། དགོན་པ་ཞིག་ཡོང་ཡག་གི་ཐབས་ཤེས་གནང་རོགས་ཞེས་ཟེར་ཐོག་མ་འདུག་སེ་རེ་བ་བཏོན་གནང་མཁན་དང་རྒྱབ་སྐྱོར་གནང་མཁན་སྐྱབས་རྗེ་རིན་པོ་ཆེ་རེད་འདུག་བ། ཨ་ནི་དེ་གཞུག་གུ་ཡོངས་འཛིན་རྣམ་པ་གཉིས་ཆ་ཕེབས་བྱས་ནས་ཕ་གིར་རབ་གནས་གནང་ཡག་གང་ག་བྱས། དེ་འདྲ་གནང་། གཞན་ཡང་སུད་སི་བོད་མི་གཞིས་སྒར་སོ་སོར་འདོད་ཆོས་སྣ་ཚོགས་བསྩལ། དབྱིན་ཇི་རྒྱལ་ས་ལོན་ཌོན་དུ་བོད་རིགས་འགའ་ལ་བློ་སྦྱོང་ཁྲིད་སོགས་དང་། ཕ་རན་སི་ཤ་པེ་གྲོང་ཁྱེར་དུ་རྒྱུད་སྨད་མཁན་ཟུར་རིན་པོ་ཆེ་ལ་ལམ་རིམ་ཆེན་པོའི་དབུས་ནས་བཤད་ལུང་དང་ཡོན་ཏན་གཞི་མའི་བཤད་ལུང་། བོད་ཕྲུག་ཕོ་མོ་སྐྱབས་འགྲོ་དང་དགའ་ལྷ་སོགས་ཀྱི་ཆོས་འབྲེལ་བསྩལ། དགུང་གྲངས་67་པ་རྡ་ས་བུ་གསོ་ཁང་དུ་འདུས་པ་300་བརྒལ་བ་ལ་རྣལ་འབྱོར་མའི་བྱིན་རླབས་དང་བསྐྱེད་རྫོགས་ཟབ་ཁྲིད། བུ་གསོ་ཁང་དེ་ཐོག་མ་ཡར་བཙུགས་དུས་ལ་ཡང་སྐྱབས་རྗེ་རིན་པོ་ཆེ་གིས་ཞེ་དྲག་གི་རྒྱབ་སྐྱོར་གནང་། བཀའ་སློབ་ལམ་སྟོན་གནང་། དེ་འདྲ་བྱས་རེད་ཟེར། རྣམ་ཐར་ནང་ལོགས་ཟུར་ཙམ་ཅིག་ཐོན་གྱི་ཡོད་རེད་ལ། ལོ་རྒྱུས་མི་རྒན་པ་ཚོ་ལ་དེ་འདྲའི་གསུང་ཡག་འདུག་ལ། སྐུ་པར་དེ་འདྲ་བ་མཇལ་ཡག་འདུག་བ། ཐོག་མར་བུ་གསོ་ཁང་དུ་བྱས་འགོ་བཙུགས་དུས་སྐྱབས་རྗེ་རིན་པོ་ཆེ་གིས་ཞེ་དྲག་གི་ཐུགས་ཁུར་བཞེས་གནང་ཡོད་ས་རེད། དེང་སང་ནི་ཡང་དེ་ཚོ་ཞེ་དྲག་གླེང་མཁན་ཟེར་ཡོད་མ་རེད་བ། དགུང་གྲངས་68་པར་རྡ་ས་འདུས་པ་400་ཙམ་ལ་ག་ལའི་བཤད་ཁྲིད། དགུང་གྲངས་69་པ་རྡ་ས་བུ་གསོ་ཁང་དུ་འདུས་པ་1000་ཉེ་བ་བདེ་མཆོག་ལྷ་རེ་གཉིས་པའི་དབང་ཆེན། བླ་སྤྲུལ་དགེ་བཤེས་སོགས་ལ་ལམ་རིམ་འབྲིང་པོའི་བཤད་ཁྲིད། གོང་ས་སྐྱབས་མགོན་ཆེན་པོ་རྗེ་ཡི་གསུང་ལམ་རིམ་འབྲིང་པོའི་བཤད་ཁྲིད་དང་བདེ་ལམ་འཇམ་དཔལ་ཞལ་ལུང་། ལྷོ་རྒྱུད་ལམ་རིམ་ཆེ་ཆེ་ཉམས་ཁྲིད། རྣམ་གྲོལ་ལག་བཅངས་ལུང་ཁྲིད་བཅས་འབུལ་གནང་མཛད། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་ལམ་རིམ་ཆེན་པོའི་བཤད་ལུང་ཕུལ། སྐྱབས་རྗེ་གླིང་རྡོ་རྗེ་འཆང་གིས་ལམ་རིམ་ཆེན་པོའི་བཤད་ལུང་ཞུ་ས་གཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད་འདུག་མ་སུ་རི་སེར་སྐྱ་བརྒྱ་སྐོར་ལ་རྣལ་འབྱོར་མའི་དབང་ཆེན་བྱིན་རླབས་དང་། སློབ་ཕྲུག་60་སྐོར་ལ་དགེ་ཚུལ་བླ་སྡོམ་འབོགས་ཆོག་དགུང་གྲངས་70་པ་རྡ་ས་འདུས་པ་20000་བརྒལ་བ་སྒྲོལ་མ་ཉེར་གཅིག་གི་རྗེས་གནང་། གོང་ས་སྐྱབས་མགོན་ཆེན་པོ་ལ་རྗེ་བཙུན་རིག་བྱེད་མའི་བསྐྱེད་རྫོགས་ཉམས་ཁྲིད་དང་། ས་སྐྱའི་གསེར་ཆོས་13་གྱི་རྗེས་གནང་། ཆོ་གའི་བཀླག་ལུང་། བཀའ་གདམས་ཐིག་ལེ་16་དབང་བཅས་ཕུལ། དེའི་རྗེས་ཡང་གོང་ས་ཆེན་པོ་ལ་ལྟ་བུ་དག་སྣང་སྒྲོལ་མ་ཙུ་ཏ་མ་ཎི་རྩ་གཞུང་དང་བསྐྱེད་རྫོགས་འདྲ་མིན་སྟེང་ནས་ཉམས་ཁྲིད། རྣལ་འབྱོར་མའི་སྒྲུབ་ཐབས་བདེ་ཆེན་ཉེ་ལམ་གཞིར་བཟུང་ལྟ་བུ་དང་དངུལ་ཆུར་ཞྭ་ལུ་ཆེ་ཆེ་ཁྲི་ཐོག་ནས་ཉམས་ཁྲིད། སྔ་དུས་རྗེས་གནང་བཅས་འབུལ་གནང་མཛད། དགུང་གྲངས་71་པ་རྡ་ས་བླ་སྤྲུལ་དགེ་འདུན་20་སྐོར་ལ་མགོན་པོ་ཞལ་སྒྲུབ་དུས་མགོན་པོའི་རྗེས་གནང་སོགས་དང་། རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་ག་ལའི་ཁྲིད། གོང་ས་སྐྱབས་མགོན་ཆེན་པོ་མཆོག་བླ་སྤྲུལ་དགེ་བཤེས་སོགས་འདུས་པ་60་སྐོར་ལ་འཁོར་ལོ་སྡོམ་པའི་བཤད་རྒྱུད་མངོན་བརྗོད་འབུམ་པ་ལས་གསུངས་པའི་ཚེ་དཔག་མེད་ཀྱི་ཆོས་སྐོར་གྲུབ་རྒྱལ་ལུགས་ནང་སྒྲུབ་ཞི་བ་ལྷ་33་མའི་དབང་ཆེན་སོགས་ཐུན་མོང་དང་ཐུན་མོང་མ་ཡིན་པའི་ཚེ་དཔག་མེད་ལྷ་ཚོགས་མང་པོའི་དབང་ཆེན་བྱིན་རླབས་སོགས་དང་། དེ་རྗེས་འདུས་པ་700་ཙམ་ལ་ཀུན་རིག་ལྷ་37་དབང་ཆེན། དཔལ་འཁོར་ལོ་སྡོམ་པ་ལྷ་རེ་གཉིས་དབང་ཆེན། མཱི་སུར་སེ་ར་ཆོས་སྒར་དུ་ལམ་གཙོ་བཤད་ཁྲིད་དང་འཇིགས་བྱེད་དཔའ་གཅིག་དབང་ཆེན། མི་མང་ལ་དྲག་པོ་གསུམ་སྒྲིལ་རྗེས་གནང་སོགས་སྩལ། བྱེས་སྨད་གཉིས་ཁོངས་གསར་ཞུགས་80་སྐོར་ལ་དགེ་ཚུལ་བླ་སྡོམ་འབོགས་ཆོག་མོན་གྷོར་དགའ་ལྡན་བྱང་རྩེ་འདུ་ཁང་དུ་ག་ལའི་བཤད་ཁྲིད། དགའ་འབྲས་གཉིས་ཀྱི་གསར་ཞུགས་བཙུན་ཆུང་60་སྐོར་ལ་དགེ་ཚུལ་བླ་སྡོམ། དགུང་གྲངས་72་པ་རྡ་ས་འདུས་པ་800་ཙམ་ལ་རྣལ་འབྱོར་པའི་བྱིན་རླབས་དང་བསྐྱེད་རྫོགས་ཟབ་ཁྲིད། རྡ་ས་དཔེ་མཛོད་ཁང་དུ་དགེ་འདུན་115་ལ་ནཱ་རོ་ཆོས་དྲུག་ཁྲིད་སོགས་འདོད་ཆོས་ཁག་དང་། འདུས་པ་300་ཙམ་ལ་སྒྲོལ་མ་ཙུ་ཏ་མ་ཎི་དབང་སོགས་སྩལ། གོང་ས་སྐྱབས་མགོན་ཆེན་པོ་ལ་མགོན་པོ་སྟོབས་འཕྲོག་དབང་པོའི་རྣམ་འཕྲུལ་17་རྗེས་གནང་སོགས་འབུལ་གནང་མཛད། མདོར་བསྟན་དུ་འདུས་པ་150་ལ་རྣལ་འབྱོར་མའི་བྱིན་རླབས་དང་རིམ་གཉིས་ཀྱི་ཟབ་ཁྲིད། སྐྱབས་རྗེ་ཡོངས་འཛིན་དགའ་ཕྲེང་གླིང་རིན་པོ་ཆེ་ལ་བླ་མ་མཆོད་པའི་ཉམས་ཁྲིད་འབུལ་གནང་དང་། འོ་སྐྱབས་རྗེ་གླིང་རིན་པོ་ཆེ་བླ་མ་མཆོད་པའི་ཁྲིད་ཞུ་གནང་ས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རེད་འདུག་བ། ས་ར་ནཱ་ཐ་འདུས་པ་600་ལྷག་ཙམ་ལ་ལམ་གཙོ་བཤད་ཁྲིད་སོགས་སྩལ། དགུང་གྲངས་73་པ་གོང་ས་སྐྱབས་མགོན་ཆེན་པོ་མགོན་པོ་ཞལ་རྣམ་འཕྲུལ་17་གྲས་ནས་ཤིན་ཏུ་གཉན་པ་བརྩེ་ཆེན་མ་སོགས་ཀྱི་རྗེས་གནང་འབུལ་གནང་མཛད། ས་ར་ནཱ་ཐ་འདུས་པ་700་ལྷག་ལ་བདེ་མཆོག་གྲུབ་པའི་ལྷ་ལྔའི་དབང་དང་རྣལ་འབྱོར་མའི་བྱིན་རླབས་ཟབ་ཁྲིད། དགུང་གྲངས་74་པ་སེ་ར་ཆོས་སྒར་དུ་འདུས་པ་ཆོས་འཁྱིལ་འཇིགས་བྱེད་ལྷ་13་མའི་དབང་ཆེན་དང་བླ་མཆོད་ཉམས་ཁྲིད། ཧུན་སུར་དུ་སེར་སྐྱ་2000་ལ་ཆོས་འབྲེལ་སྩལ། འབྲས་བློ་གླིང་འབྲས་སྤུངས་བློ་གསལ་གླིང་། ཆོས་ར་འདུས་པ་ཁྱོན་ཁྱོན་བློ་སྦྱོང་དོན་སྟོན་པའི་བཤད་ཁྲིད། དགའ་ལྡན་ཚོགས་ཆེན་དང་དགེ་འདུན་7000་ལྷག་ཙམ་ལ་གསང་འདུས་མི་བསྐྱོད་རྡོ་རྗེའི་དབང་དང་འཇིགས་བྱེད་13་མའི་དབང་ཆེན། ཤར་བྱང་གྲྭ་ཚང་གཉིས་ཀྱི་བཙུན་ཆུང་50་སྐོར་ལ་དགེ་ཚུལ་བླ་སྡོམ་འབོགས་ཆོག་དགུང་གྲངས་75་པ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདུས་པ་650་སྐོར་ལ་བདེ་མཆོག་གྲུབ་པའི་ལྷ་ལྔ་དང་ལུས་དཀྱིལ་གྱི་དབང་དང་། དེ་རྗེས་གངས་སྐྱིད། གངས་ཅན་སྐྱིད་གཤོངས་གངས་སྐྱིད་དཔེ་མཛོད་ཁང་དུ་འདུས་པ་180་སྐོར་ལ་བདེ་མཆོག་ལུས་དཀྱིལ་བསྐྱེད་རྫོགས་ཉམས་ཁྲིད་སོགས་སྩལ། གོང་ས་སྐྱབས་མགོན་ཆེན་པོ་གསང་འདུས་ཡེ་ཤེས་ཞབས་ལུགས་འཇམ་དཔལ་རྡོ་རྗེའི་དབང་དང་། ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་དགུ་ཡི་དབང་ཆེན་བཅས་འབུལ་གནང་མཛད། དགའ་ལྡན་ཚོགས་ཆེན་དུ་དགེ་འདུན་7000་བརྒལ་བ་ལ། ཁྱིམ་པ་ཕོ་མོ་800་སྐོར་ལ་བྱང་ཆུབ་ལམ་རིམ་རྣམ་གྲོལ་ལག་བཅངས་སྟེང་ནས་བཤད་ཁྲིད། དགུང་གྲངས་76་པ་རྡ་སའི་བཙུན་དགོན་དུ་འདུས་པ་བརྒྱ་ཕྲག་བརྒལ་བ་ག་ལའི་བཤད་ཁྲིད། ལྡི་ལི་རྒྱ་གར་ཁམས་པའི་ལྷ་ཁང་དུ་འདུས་པ་200་སྐོར་ལ་རྣལ་འབྱོར་མའི་དབང་ཆེན་བྱིན་རླབས་དང་བསྐྱེད་རྫོགས་ཟབ་ཁྲིད། དགའ་ཤ་གྲྭ་ཚང་གི་འདུ་ཁང་དུ་འདུས་པ་7000་བརྒལ་བ་གསང་འདུས་འཇམ་དཔལ་རྡོ་རྗེ་དང་གསང་འདུས་འཇིག་རྟེན་དབང་ཕྱུག་གི་དབང་ཆེན་སོགས་སྩལ། དགུང་གྲངས་77་པ་ཀུ་ལུ་མ་ན་ལི་བོད་དགོན་དགའ་ལྡན་ཐེག་མཆོག་གླིང་དུ་འདུས་པ་200་སྐོར་ལ་བདེ་མཆོག་གྲུབ་པའི་ལྷ་ལྔའི་དབང་དང་རྣལ་འབྱོར་མའི་དབང་ཆེན་བྱིན་རླབས་སོགས་དང་། སྐྱ་སེར་མི་མང་2000་ལྷག་ལ་སྤྱན་རས་གཟིགས་ཀྱི་རྗེས་གནང་སོགས་སྩལ། སིམ་ལ་སངས་རྒྱས་ཆོས་གླིང་དུ་འདུས་པ་མང་ཙམ་ལ་ལམ་གཙོ་རྣམ་གསུམ་བཤད་ཁྲིད་སོགས་དང་། དགའ་ལྡན་ཚོགས་ཆེན་འདུ་ཁང་དང་འདུས་པ་ཁྱོན་ཆེ་ལ་བློ་སྦྱོང་མཚོན་ཆ་འཁོར་ལོའི་བཤད་ཁྲིད་དང་། བདེ་མཆོག་གྲུབ་པའི་ལྷ་ལྔ་དང་ལུས་དཀྱིལ་གྱི་དབང་ཆེན། ལུས་དཀྱིལ་གྱི་བསྐྱེད་རྫོགས་བཅས་ཉམས་ཁྲིད་སྩལ། དགུང་གྲངས་78པ་སེ་ར་ཆོས་སྒར་དང་། སྒྲུབ་ཞག་25ལ་དགེ་ཚུལ་དང་པ་འབོགས་ཆོག་རྡོར་གླིང་འབྲུག་པ་ཐུགས་སྲས་རིན་པོ་ཆེ་དགོན་པར་བྱང་ཆུབ་ལམ་འབྲས་བཤད་ལུང་། བསམ་གཏན་ཆོས་གླིང་དང་ཐར་པ་ཆོས་གླིང་དགོན་བཙུན་ཆུང་གསར་བུ་30སྐོར་ལ་དགེ་ཚུལ་བླ་སྡོམ། ཀ་སྦུག་ཏུ་འདུས་པ་300སྐོར་ལ་རྣལ་འབྱོར་མའི་དབང་ཆེན་བྱིན་རླབས་བསྐྱེད་རྫོགས་ཟབ་ཁྲིད། དགའ་ལྡན་ཚོགས་ཆེན་འདུ་ཁང་དུ་འདུས་པ་2000བརྒལ་བ་ལ་ལམ་རིམ། བདེ་མྱུར་སྒྲ་མའི་ཉམས་ཁྲིད། གཟིམ་ཤག་ཕུན་ཚོགས་རབ་བརྟན་དུ་གུས་སློབ་འཛད་མེད་བཀྲུ་སྨིན་པ་དང་། བཀྲས་ལྷུན་དཀའ་ཆེན་བཟོད་པ་གཉིས་ལ་སྐྱབས་རྗེ་རྡོ་རྗེ་འཆང་ཉིད་ཀྱི་གསུང་འབུམ་དཔའ་རྒོད་ཇུས་ཡོད་ཀྱི་བཀླག་ལུང་། ད་ལྟ་ཡག་པོ་ཞིག་རེད་འདུག་བ། སྐྱབས་རྗེ་རྡོ་རྗེ་འཆང་གི་གསུང་འབུམ་པོད་ད་དཔེ་ཟབ་ཞི་ཨ་ནི་ཁ་གསལ་བ་མདོ་སྔགས་ཆོས་སྐོར་མང་པོ་ཞིག་གནད་འགག་ཆེ་བ་སྐྱབས་རྗེ་རིན་པོ་ཆེ་གིས་གསུངས་བཞག་པོ་ཏི་བརྒྱད་ལྷག་ཡོད་རེད་བ། འོ་དེ་གས་ལུང་དེ་སྐྱབས་རྗེ་རིན་པོ་ཆེ་གིས་ཐུགས་རྗེ་སྐྱབས་རྗེ་འཛད་མེད་རིན་པོ་ཆེ་དང་ཨ་ནི་བཀྲ་ཤིས་ལྷུན་པོ་གི་དཀའ་ཆེན་བཟོད་པ་གཉིས་ལ་གནང་བྱས། ཨ་ནི་སྐྱབས་རྗེ་འཛད་མེད་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་མུ་མཐུད་ནས་གནང་བྱས་ནས་ཨ་ནི་གདན་ས་གསུམ་གྱི་བླ་མ་ཡ་རྒན་པ་དེ་གས་དེ་ལ་ལུང་རྒྱུན་དེ་ཐོབ་བསྡད་ཡོད་རེད་བ། ཤར་རྩེ་འདུ་ཁང་དང་། དགོན་ཆེན་རྗེས་གནང་མགོན་པོ་ཞལ། རྗེས་གནང་17གྲས་ནས་རྗེས་གནང་13བསྩལ། དགུང་གྲངས་79པ་སེ་ར་ཆོས་སྒར་དུ་འདུས་པ་ཁྱོན་ཆེ་རྗེ་ཡི་གསུང་ལམ་རིམ་འབྲིང་པོའི་བཤད་ཁྲིད། དགུང་གྲངས་80པ་སེར་བྱེས་གྲྭ་ཚང་འདུ་ཁང་དུ་འདུས་པ་ཁྱོན་ཆེ་ལ་ག་ལའི་ཁྲིད་དང་སེར་སྨད་འདུ་ཁང་དུ་གནས་བརྟན་16དང་འཇམ་མགོན་རྗེས་གནང་བཅས་བསྩལ། དགུང་གྲངས་81པ་རྡ་ས་བོད་ཕྲུག་ཁྱིམ་སྡེ་ལས་བྱེད་སློབ་ཕྲུག་སོགས་མི་གྲངས་7800སྐོར་ལ་སྤྱན་རས་གཟིགས་ཀྱི་བསྟོད་པ་དང་། གང་བློ་མའི་ཚིག་འབྲུ་ངེས་དོན་ཟབ་གནད་བཀའ་ཁྲིད་བསྩལ་བ་སོགས། འདིར་ཆེ་ཁག་རགས་རིམ་ཙམ་ཕྱོགས་གཅིག་བཀོད་པ་ལས་གསུང་ཆོས་ཕྲན་ཚེགས་རིགས་མཐའ་མེད་པ་ཞིག་བསྩལ་བ་འདི་སྨོས་ཀྱིས་མི་ལང་པ། དེ་དག་གཞན་ཕན་བརྩེ་ཆེན་བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྒྱུད་འཕྱུར་བས་བཏང་བའི་སྐལ་ལྡན་གྱི་གདུལ་བྱ་རྣམས་སྨིན་གྲོལ་གྱི་ལམ་བཟང་པོ་བཀོད་པར་མཛད་ཅིང་། གཞན་ཕན་གྱི་ཐུགས་བསྐྱེད་དེ་ཉིད་ཀྱང་། བསྡུས་པ་ལས། གལ་ཏེ་བྱང་ཆུབ་སེམས་དཔའ་ཏིང་འཛིན་བསམ་གཏན་གནས། དགྲ་བཅོམ་རང་རྒྱལ་ཐེག་པ་འདོད་པའི་བློ་སྐྱེས་ན། མཉམ་པར་མ་བཞག་རྒོད་ཅིང་སེམས་གཡེང་གྱུར་པར་བདེ། ཞེས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་སྤོང་ལ། བྱིང་རྒོད་དང་བྲལ་བ་ཙམ་གྱིས་མི་ཆོག་པ། ཉན་ཐོས་འཇིགས་སྲེད་ཀྱི་སྒྲིབ་པ་དང་། རང་རྒྱལ་བརྩེ་མེད་ཀྱི་སྒྲིབ་པ་སོགས་རང་དོན་ཡིད་བྱེད་ཀྱི་མཚན་མ་རྣམས་བཟློག། ད་དེ་འོ་དེ་འདྲས་ཅིག་བཞག་བྱས། ད་སྐྱབས་རྗེ་རྡོ་རྗེ་འཆང་དགུང་ལོ་81ལ་རྡོ་རྗེ་དགོངས་པ་ཆོས་དབྱིངས་སུ་ཐིམ་སུ་སྟོན་པ་རེད་བ། ད་བསམ་གྱིས་མི་ཁྱབ་པ་རེད་འདུག་བ། པའི་དགོངས་པ་རྫོགས་ལ་ཟླ་བ་ཁ་ཤས་སྔོན་ལ་ཡང་ཨ་ནི་པའི་རྡ་རམ་ས་ལ་བུ་གསོ་ཁང་ནང་བཀའ་ཆོས་མཐའ་མའི་གྲས་འདྲ་ཅིག་གནང་འདུག་བ། བུ་གསོ་ཁང་ནང་མང་པོ་ཅིག་གནང་ཤག་ཨ་ནི་གཞུག་གུ་སྐུ་གདུང་ཞུགས་འབུལ་ཞུ་ས་ཡོད། ད་ལྟ་རེད་བུ་གསོ་ཁང་གི་ཁོང་ཁེལ་ཡོད་རེད། བུ་གསོ་ཁང་ལ་བཀའ་དྲིན་ཆེན་པོ་ཡིན་ཙང་དེ་དུས་ཨ་ནི་བུ་གསོ་ཁང་གི་ད་ག་རང་ལ་ཞུགས་འབུལ་ཞུ་རོགས་བྱེད་ཟེར་ས་ཆ་དེ་ཚོ་ཕུལ་བྱས། ད་ལྟ་ཨ་ནི་པའི་གནས་རྩ་ཆེན་པོ་དེ་ཕ་གི་དེ་གི་ཨ་ནི་མཆོད་རྟེན་དང་བཅས་པ་བཞུགས་ཡོད་རེད་བ། འོ་དེ་འདྲས་རེད་ཤག་ཨ་ནི་ད་མང་པོ་ཞེ་པོ་ཅིག་ཆགས་སོང་། དྲན་གསོ་ཅིག་གནང་། ལྷག་པར་དུ་རི་བོ་དགེ་ལྡན་པ་དེའི་ནང་ལོགས་ནས་གདན་ས་གསུམ། རྒྱུད་གྲྭ་རྣམ་གཉིས། ཨ་ནི་རྒན་པ་ཚོ་ཡིན་ན་ཡང་ཅིག་ཏོག་ཙམ་ཞིག་དྲན་གསོ་འདྲ་ཞིག་ཐེབས་ཡ་ཅིག་དང་། གསར་པ་ཚོའི་གནས་ཚུལ་ཨ་ནི་ཁོང་དུ་ཆུད་པ་ཞིག་བྱུང་ན། ཨ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་དེ་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་གཞན་དང་མ་འདྲ་བ་ཞིག་ཡོད་རེད་ཟེར་གྱི་འདུག་བ། དངོས་གནས་རེད་འདུག་བ་བསམ་ས་ཞིག་ཡོང་གི་རེད་བ་མ་གཏོགས་གཞན་ང་ཚོ་ཡིད་ཆེས་ཙམ་གྱིས་ཟད་པ་རེད་བ། ད་སོ་སོ་སོ་གི་བྱུང་ན་མཛད་རྣམ་རྒྱས་པ་ཀློག་དེ་དེང་སང་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་བྱས་ཆ་ཚང་སྤུས་དག་པོ་ཞེ་པོ་ཅིག་བསྒྱུར་བཞག་པ་དེབ་ཡོད་རེད་ལ། ཨ་ནི་ད་བོད་ཡིག་ཐོག་ལ་ནི་དེབ་སྔ་ཕྱི་མང་པོ་ལ་དེབ་སྤུས་དག་དེ་འདྲ་ཐོན་འདུག་བ། དོ་སྣང་ཅིག་གནང་བ་ཡིན་ན། རིན་ཐང་ཡོད་པ་ཞིག་ལྷག་པར་དུ་དགེ་ལུགས་པ་ཚོ་གནང་དགོས་ཞེས་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་གནད་འགག་ཆེན་པོ་ཞིག་ཡོད་རེད། གང་ཡིན་ཟེར་ན། དང་པོ་ཞུས་པ་ནང་བཞིན་སྐྱབས་རྗེ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་རེད་རེད། ཡིན་ན་ཡང་ཟེར་ན་ཡང་ཏོག་ཙམ་ཞིག་ཕྱོགས་གང་ས་ནས་ཅིག་ཏོག་ཙམ་ཞིག་བཀའ་མོལ་གནང་སྟངས་ཀྱི་ཟུར་ཆག་གི་ཆ་ནས་འདྲ་མི་འདྲ་ཡོང་ས་ཡང་རང་དང་རང་འདྲ་བ་ཨ་ནི། ད་ག་རེ་ཟེར་དགོས་རེད། གང་ཟག་བློ་རྒྱ་ཆུང་བ། ཤེས་རྒྱ་ཆུང་བ། འོ་དེ་གས་དེ་གས་ཨ་ནི་ག་དུས་ན་སེམས་འཁྲུགས་བསྡད་ན་ཨ་ནི་སྐྱེས་བུ་དམ་པ་ཁོང་དང་ཁོང་འདྲ་བ་ན་སངས་རྒྱས་དངོས་འདྲ་བ་ཞིག་ཕེབས་ཡིན་ཙང་ཨ་ནི་མ་དད་ལོག་པ་ལ་སོགས་པ་བྱུང་ན་ ཨ་ནི་གྱོང་དེ་སོ་སོ་ལ་རག་ཡ་ཞིག་བྱས། དེ་ཡིན་ཙང་དང་དུས་ཡིན་ནའང་བོད་གངས་ཅན་ལྗོངས་རེད། ཡུལ་གྱར་འཛམ་གླིང་གི་ས་གནས་ཁག་གཞན་པ་རེད། འདི་འདྲས་ཀྱི་སྐྱབས་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས། བླ་མ་ཡི་དམ་ཆོས་སྲུང་དུ་བཅས་པའི་ཅིག་མཛད་ཕྱོགས་འདྲ་དེ་ཅིག་ནག་བསུབ་འདྲ་ཅིག་བཏང་མ་ཐུབ་པ་དེ་སྐྱབས་རྗེ་རིན་པོ་ཆེ་དེ་མཁྱེན་པའི་མངའ་བདག་དགོངས་པའི་རྒྱ་མཚོ། དངོས་གནས་དྲང་གནས་ཀྱི་ལེགས་པ་ག་རེ་ཡིན། ངན་པ་ག་རེ་ཡིན། འགྲིག་པ་ག་རེ་ཡིན། མ་འགྲིག་པ་ག་རེ་ཡིན། མཁྱེན་མཁན་ཞིག་ཡིན་པ་ཞིག་100%་ཡིད་ཆེས་ཡོད་ཡིན་ཙང་ཨ་ནི་དེ་གའི་ཕྱག་སྲོལ་བཟང་པོ་དེ་ག་རེ་ཟེར་བ་རེད། བྲིས་པའི་ཡི་གེ་ནག་ཆུང་། ཆུ་དང་ཐིགས་པས་འཇིག་སོང་། མ་བྲིས་སེམས་ཀྱི་རི་མོ། བསུབ་རྒྱུ་བསུབ་རྒྱུ་མི་འདུག་ཟེར་བ་ནང་བཞིན་ཅིག་སྐྱབས་རྗེ་རིན་པོ་ཆེ་མཛད་པ་ཟུར་ཆ་གཅིག་ཡིན་ན་འདྲ། ཁ་ཤས་ཤིག་ཡིན་ན་འདྲ། ཅིག་ཏོག་ཙམ་ཕར་ཀློག་ག་ཅིག་འགྲོ་འདྲ་ཅིག་བཏང་དེ་མ་འགྲིག་པ་ཞིག་སྒྲུབ་བསྡད་པ་ཡིན་ན་ཡང་ཁོ་རྦད་དེ་རྩ་མེད་བཏང་མ་ཐུབ་པ་རྦད་དེ་བསུབ་མ་ཐུབ་པ་དེ། སྐྱབས་རྗེ་རིན་པོ་ཆེ་ཆབ་སྲིད་ཀྱི་བཀའ་དབང་ཆེ་དྲགས་ནས་སྐྱབས་རྗེ་རིན་པོ་ཆེ་དབང་ཆེ་དྲགས་ནས་དེ་ལ་དཔུང་རོགས་མི་སྟོབས་ཤུགས་ཆེ་དང་མང་པོ་ཞིག་ཡོད་པ་དེ་འདྲ་མ་རེད་བ། བླ་མ་ཁོ་རང་དངོས་གནས་དྲང་གནས་ཀྱི་སངས་རྒྱས་དངོས་འདྲ་པོ་ཞིག་ཕེབས་པ་ཡིན་ཙང་ཁོང་གིས་ནོར་བ་འཁྲུལ་བ་ཞིག་དང་འགྱོད་ནས་ག་བ་གནང་གི་རེད། དཔེ་མི་སྲིད་པ་རེད། མཁྱེན་པའི་མངའ་བདག་དགོངས་པའི་རྒྱ་མཚོ་འདི་འདྲའི་འདྲ་བོ་ཞིག་ཨ་ནི་ཅིག་ཡིན་དང་མིན་གྱི་ཨ་ནི་གནས་ཚུལ་དེ་མ་ཤེས་པ་ཡིན་ན་སེམས་ཅན་སོགས་ཀྱི་སངས་རྒྱས་ལ་ཡང་ཀ་ཁ་ལབ་བསྡད་པའི་བཟོ་འདྲ་ཞིག་ཆགས་ཡིན་ཙང་འོ་དེ་འདྲའི་ཡིན་ཙང་ད་དུང་ཡིན་ན་ཡང་མཛད་པ་འཕྲིན་ལས་འདི་ད་ཅིག་འཇིག་རྟེན་སྐོར་ཞིག་བོད་མི་མང་དུ་བ་འཛོམས་ས་ཆེ་ཡིན་ན་ཆུང་ན་བཤད་ཡིན་ན་ཡང་ཅིག་ཤུགས་མ་དག་པ་ཨ་ནི་ཅིག་སྐྱབས་རྗེ་རིན་པོ་ཆེ་གི་མཚན་དེ་ཡོང་བསྡད་དགོས། ཨ་ནི་ཅིག་དུ་བ་ཚོགས་པ་ཁག་ཡིན་ན་ཡང་འོ་ད་ཆུ་བཞི་ཟེར་ཡ་འདྲ་ད་དེ་འདྲའི་ཅིག་སྒང་དྲུག་ཟེར་ཡ་འདྲ་དེ་འདྲའི་གི་དཔེ་གནས་ཚུལ་ཞིག་བཤད་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་མཚན་དེ་ཡོང་བསྡད་དགོས་ཡ། ད་ཆོས་ཕྱོགས་ནས་ད་ཡིན་ཡིན་པ་རི་བོ་དགེ་ལྡན་པ་སོགས་ཀྱི་སྐྱབས་རྗེ་ཡབ་སྲས་ཨ་ནི་ཆོས་བརྒྱུད་འདི་ལ་གཏུགས་ནས་ཁོ་རང་ཚོ་གི་ཆོས་བརྒྱུད་འདི་ལ་གཏུགས་ནས་འགྲོ་ན་མ་གཏོགས་ཧ་ལམ་འགྲོ་ས་མེད་བསྡད་པའི་བཟོ་འདྲ་ཅིག་70%་བརྒལ་བ་ན་དེ་འདྲ་རེད་བསྡད་པ་རེད། རེད་བ། ཨ་ནི་མདོར་ན། ད་ལྟ་ང་ཚོ་བོད་མི་མང་མི་ལྔ་འཛོམས་བྱས་དུས་ཆེན་ཞིག་བཏང་པ་ཡིན་ན་འདྲ། མི་སྟོང་དང་ཁྲི་འཛོམས་འབུམ་འཛོམས་དུས་ཆེན་ཞིག་བཏང་པ་ཡིན་ན་ཡང་ཅིག་ཁ་ཀྱག་ཀྱག་བྱས་བྱས་ནས་ཚང་མས་ཅིག་ཡ་གུས་ཕྱག་ཆེན་པོའི་ཐོག་ནས་བཞེངས་བྱས་ནས་ལངས་བྱས་ནས་ཨ་ནི་སྲིད་ཞིའི་ཕན་བདེ་འདོད་དགུའི་འབྱོར་པས་ཏེ། ཐུབ་བསྟན་བསམ་པའི་ནོར་བུའི་འོད་སྣང་འབར། བསྟན་འཛིན་ནོར་འཛིན་རྒྱ་ཆེན་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱས། ཨ་ནི་པའི་སྲིད་ཞིའི་ཕན་བདེ་འདོད་དགུའི་འབྱོར་པས་ཏེ་ཟེར་ཐུབ་པའི་བསྟན་པ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྲིད་པ་དང་ཞི་བ་གཉིས་ལ་དངོས་གནས་དྲང་གནས་ཞི་བདེ་སྤྲོད་མཁན་འདོད་པ་སྤྲོད་མཁན་དེ་སངས་རྒྱས་ཀྱི་བསྟན་པ་ཡིན་ཙང་ཨ་ནི་དེ་དར་རྒྱས་ཡུན་གནས་ཡོང་ཡ་དང་འོ་ད་དེ་འདྲའི་གི་ཐུགས་སྨོན་གནང་བཞག་པ་དེ་ད་དུང་ཡིན་ན་ཡང་བོད་པ་ཚོ་གི་དཔེ་བེད་སྤྱོད་བཏང་དང་བཏང་བཞིན་པ། དགའ་བཞིན་སྤྲོ་བཞིན་དུ་དཔེ་དེ་ཆོས་ཀྱི་འབྲེལ་བ། ཟང་ཟིང་གི་འབྲེལ་བ་བྱས་བྱས་ནས་དེ་ག་རང་བཞུགས་དེར་དེ་མ་འགྲོ་དུ་འགྲོ་ས་མེད་པ་ཞིག་ཡིན་ཙང་ཨ་ནི་ཡག་པོ་ཞེ་དྲག་རེད། ད་དངོས་སློབ་དང་ཡང་སློབ་འོ་དེ་འདྲ་བྱས་བྱས་སྐྱབས་རྗེ་རིན་པོ་ཆེ་དང་ཧ་ཅང་གི་དམ་ཚིག་གི་འབྲེལ་བ་དེ་ཆེན་པོ་རེད་འདུག་བ། གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། སྐྱབས་རྗེ་རིན་པོ་ཆེ་ཕྱོགས་གཅིག་ནས་དུས་ཀྱི་མཐའ་མ་ལ་རྗེ་རིན་པོ་ཆེ་སླར་ཡང་ཕེབས་པ་འདྲ་པོ་ཞིག་ཕེབས་ཡོད་རེད། རྗེ་རིན་པོ་ཆེའི་རིང་ལུགས་འདི་འཛིན་ཞིང་སྤེལ་བ་ལ། དེ་འདྲ་ཡིན་ཙང་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་གིས་ཐོག་མར་ལམ་རིམ་ཆེན་མོ་སྐྱབས་རྗེ་རྡོ་རྗེ་སྐུ་མདུན་ནས་ཞུ་བའི་སྐབས་ལ། མཚན་བསྟོད་དེ། བློ་བཟང་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གཅིག་བསྡུས་དྲི་མེད་རྒྱལ་བསྟན་འཛིན་པའི་གཙོ། རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་སྤྲོ་བསྡུའི་མགོན། དྲིན་ཅན་བླ་མའི་ཞབས་ལ་གསོལ་བ་འདེབས། བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྐྱབས་རྗེ་ཁྲི་བྱང་རྡོ་རྗེའི་མཚན་ཆ་ཚང་ཡོད་པའི་ཐོག་ནས་མཚན་བསྟོད་བསམ་གྱིས་མི་ཁྱབ་པ་ཞིག་རྩོམ་ས། མཆོད་བསྟོད་ཕུལ་ས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་། རྩོམ་པ་པོ་སྐྱབས་རྗེ་གླིང་རྡོ་རྗེ་འཆང་། དངོས་གནས་དྲང་གནས་མཁས་གྲུབ་ཉི་ཟླ་ཟུང་འབྲེལ། བསམ་གྱིས་མི་ཁྱབ་པ་བྱིན་རླབས་ཆེན་པོ། ང་ཚོ་དགེ་ལུགས་པ་ཚོ། འོ་འདི་བལྟས་ཚེ་དམིགས་བརྩེ་མ་བསགས་པ་ནང་བཞིན་བསགས་ན་སོ་སོ་གི་ལས་སྒྲིབ་དག་ཡག་དང་ཨ་ནི་ཚོགས་བསགས་ཡག་སྒྲིབ་པ་སྦྱང་ཡག་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ག་ཟེར་ན་དམིགས་བརྩེ་མ་དེ་བྱིན་རླབས་ཆེན་པོ་ཡིན་པ་དེ་ཕྱོགས་གཅིག་ནས་སྐྱེས་བུ་དམ་པ་གཉིས་ཀྱི་ཞལ་ཆད་གྲོས་མོལ་ནས་དོན་བྱས་ནས་ཨ་ནི་བྱིན་རླབས་ཆགས་དེ་ཡིན་ཙང་རྩ་ཆེན་པོ་གཅིག་བརྩི་གི་ཡོད་རེད། ཨ་ནི་ང་ཚོ་དུས་དེ་ལ་དུས་ཉེ་བོ་དེ་ལ་ཉི་མ་ཟླ་བ་ལྟ་བུ་ཁོང་རྣམ་པ་གཉིས་ལས་ལྷག་ཅིག་མེད་ཡིན་ཙང་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གི་མཚན་བསྟོད་ཕུལ། ཕུལ་ས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། བསམ་གྱིས་མི་ཁྱབ་པ་ཞིག་བློ་བཟང་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གཅིག་བསྡུས་དྲི་མེད་རྒྱལ་བསྟན་འཛིན་པའི་གཙོ། བློ་བཟང་རྒྱལ་བ། བློ་བཟང་གྲགས་པ། རྒྱལ་བ་ཙོང་ཁ་པ་དང་ཨ་ནི་ངོ་བོ་དབྱེར་མ་མཆིས་པ་ཡིན་པ་ཞིག་དེ་ནས་སྟོན་གྱི་འདུག་བ། ཚིག་ཟུར་ནས། གཅིག་བསྡུས་དྲི་མེད་རྒྱལ་བསྟན་འཛིན་པའི་གཙོ། རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་སྤྲོ་བསྡུའི་མགོན། དྲིན་ཅན་བླ་མའི་ཞབས་ལ་གསོལ་བ། རབ་འབྱམས་དཀྱིལ་འཁོར་ཡོད་ཚད་ལོག་ག་ཨ་ནི་སྤྲོ་བ་ ཕར་སྤྲོ་བ་དང་ཚུར་བསྡུ་བ་གང་ག་སྤྲོ་ཤིང་ན་དེ་སྐྱབས་རྗེ་རིན་པོ་ཆེ་ཡིན་ཟེར་གསུངས་འདུག་བ། འོ་ཐུགས་སྲས་རེད། ཨ་ནི་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། མཁས་པ་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ཐང་གསལ་བྱེད་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་ལྟུང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ལྷན་རྒྱས། ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། ཉོན་མོངས་དུག་གསུམ་ཞི་བ། ཕྲག་དོག་ཞི་བ། ང་རྒྱལ་ཞི་བ། ལྷན་རྒྱས། དུས་དང་རྣམ་པ་ཀུན་ཏུ་ཞི་བདེ་འཆམ་མཐུན་ལ་གནས་པའི་སྨོན་ལམ་ཞུ་བ་ཡིན། ཚུར་ཤོག་ལམ་ཁ་ལ་ཁ་འདོན་ཆད་སོང་། ལམ་ཁ་ལ་ཁ་འདོན་ཆད་སོང་ཟེར་ནས་པས་ལམ་ཁ་ལ་དཀའ་ལས་ཁག་ཡིན་ཙང་ཁ་འདོན་ཆད་སོང་ཟེར་མཁན་འདི་དྲག་ཏུ་ཡོང་གི་འདུག་ཅི་ཅི་དམ་བཅའ་ཡོད་རེད། དམ་བཅའ་ཆད་སོང་ག་ཆད་པ་ཟེར་མཁན་འདི་ཡོང་གི་འདུག་ད་ལམ་ཁ་ལ་ཡོང་བའི་དཀའ་ལས་ད་ག་ཚོད་ཅིག་གིས་དེ་ཉི་མ་རེ་ལ་འདོན་ཡག་གི་ཁ་འདོན་ཚིག་སྐམ་པོ། ཚིག་མང་ཆེ་བ་ཚིག་སྐམ་པོ་ཞིག་མ་གཏོགས་བསམ་གཏོང་ན་ཁག་པོ་རེད། ད་ཚིག་སྐམ་པོ་ཁ་འདོན་ཁ་ཤས་ཚིག་ཁ་ཤས་འདོན་གྱི་ཡོད་པ་དེ་ཡང་ལམ་ཁ་གི་བའི་བྲོས་བྱོལ་ཡོང་བའི་ཁ་ཐུག་གི་དཀའ་ལས་ཀྱི། དཀའ་ལས་དང་ལྟོགས་སྐོམ་དུ་བྱུང་བའི་དཀའ་ལས་ཕྲ་མོ་གཅིག་གིས་ཁ་འདོན་ཚིག་ཁ་ཤས་ཤིག་འདོན་གྱི་ཡོད་པ་དེ་ཡང་ཆད་ཀྱི་འདུག་ན། འདོན་མ་ཐུབ་པ་ལས་ཀྱི་འདུག་ན། ད་འདི་ཚོ་མིའི་སྡུག་བསྔལ་རེད་ད། དེ་འདྲ་གཅིག་གི་སྡུག་བསྔལ་ཕྲ་མོ་གཅིག་གིས་ཉིན་ཁ་འདོན་ཚིག་སྐམ་པོ་རེ་གཉིས་ཡོད་པ་དེ་འདོན་མ་ཐུབ་པ་ལས་ཀྱི་འདུག་ན། དམྱལ་བ་ཡི་དྭགས་དམྱལ་བ་དང་ཡི་དྭགས་ཀྱི་སྡུག་བསྔལ་དྲག་པོ་ད་ག་ཚོད་བྱུང་ན། དེའི་ཐོག་ནས་ཆོས་བྱེད་ཡག་ཅིག་ག་ནས་ཡོང་གི་རེད། ཡོང་གི་མ་རེད་པ། དེ་མི་ཡོང་བ་ཟེར། ཡུལ་དངོས་སུ་སྐྱེ་མདོག་དེ་རེད་པ། དེ་འདྲ་ཡིན་ཙང་ངན་སོང་གསུམ་དུ་སྐྱེས་ནས་ཆོས་སྦྱང་ན་ཡོང་མ་རེད། ད་ག་ནང་བཞིན་ཀླ་ཀློ་ལ་སྐྱེ་བ་དང་དུས་མཐའ་འཁོབ་ཏུ་སྐྱེ་བ་དང་། འོ་ད་གླེན་པ་ལ་སྐྱེ་བ་དང་ལྐུགས་པ་ལ་སྐྱེ་བ་དང་དམུས་ལོང་ལ་སྐྱེ་བ་ལ་སོགས་པ་བྱས་ནས་ཆོས་སྦྱང་ན་ཡོང་མ་རེད། དེ་དང་མི་ཁོམ་པའི་གནས་བརྒྱད་དང་བྲལ་བ་ལ་དལ་བ་བརྒྱད་ཆགས་རེད། འབྱོར་པ་བཅུ་ཟེར་ན་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་མི་གཉིས་ལ་ཡོང་བ་དང་ནད་དང་མ་ལ་གནས་ན་དེ། ས་ས་ཉིད་ཆུ་ནང་དམ་ཆོས་དང་བསྟན་པ་ན་དེ་གཞན་གྱིས་ནི་བཙལ་བ་ཟེར། རང་འབྱོར་ལྔ་དང་གཞན་འབྱོར་ལྔ་བྱས་ལ། རང་འབྱོར་ལྔ་ཟེར་ན་དེ་མི་ལ་སྐྱེ་བ། ཡུལ་དངོས་སུ་སྐྱེ་བ། དབང་པོ་ཚང་བ། དེ་ནས་ལས་ཀྱི་མཐའ་མ་ལོག་པ་མཚམས་མེད་མ་བྱས། མི་ལ་སྐྱེ་བ་ཟེར་དེ་སྤྱིར་ཆོས་བྱེད་པ་ལ་མི་ལུས་ཐོབ་པ་ཞིག་མ་རེད། ཆོས་བྱེད་པ་ལ་མི་ལ་བརྟེན་པ་ཞིག་མ་རེད། ཡང་འགའ་ཤས་ཟེར་ན་དྲན་རྒྱུ་མང་ང་ཆོས་བྱེད་པ་ལ་ཡིན་གཅིག་མིན་གཉིས་མི་དགོས་ཀྱི་མ་རེད། ལྷ་ཡི་རྟེན་ལ་ཆོས་བྱེད་པ་ཡོད་རེད། ཀླུ་ཡི་རྟེན་ལ་ཆོས་བྱེད་པ་ཡོད་རེད་བསམ་ན་དེ། ཆོས་བྱེད་པའི་རྟེན་མཆོག་ཏུ་གྱུར་པ་དེ་མི་ལུས་ལ་མ་གཏོགས་ཡོད་མ་རེད། དེ་མེད་པར་ལྷག་པར་དུ་ཡང་བྱང་ཆུབ་སེམས་མཆོག་གི་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་དང་བྱང་ཆུབ་སེམས་ཀྱི་ཐེག་པ་ཆེན་པོ་ལམ་ལ་སློབ་པ་ལ་མིའི་རྟེན་ལ་ལྷག་ཡོད་མ་རེད། དེ་མེད་པ་དེ་སློབ་དཔོན་ཙནྡྲ་གོ་མིས་གསུངས་ཡོད་རེད། བདེ་གཤེགས་ལམ་དེ་འགྲོ་བ་འདྲེན་པར་ཆས་གྱུར་ཅིང་། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ། ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན་ལྷ་མིན་དང་། མཁའ་ལྡིང་རིག་འཛིན་མི་འམ་ཅི་དང་ལྟོ་འཕྱེས་མིན་གསུངས་ནས། མཁའ་ལྡིང་རིག་འཛིན་མི་འམ་ཅི་དང་ལྟོ་འཕྱེས་མིན་གསུངས་ནས། འོ་ད་བྱང་ཆུབ་ཀྱི་སེམས་བྱུང་བའི་རྟེན་ལ་མི་ལུས་མིའི་རྟེན་ལ་བྱང་ཆུབ་ཏུ་སེམས་བསྐྱེད་པ་སྟོབས་ཆེ་ཆུང་ཙམ་དང་། མིའི་རྟེན་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་རླབས་ཆེ་ཆུང་ཙམ་ལྷ་དང་ཀླུ་ལ་སོགས་པ་འགྲོ་བ་གཞན་རྟེན་ལ་ཡོད་མེད་ཟེར་ནས་སློབ་དཔོན་ཙནྡྲ་གོ་མིས་སློབ་སྤྲིང་ནང་གསུངས་ཡོད་རེད། ལམ་འདི་ལྷ་དང་ཀླུ་ཡིས་རྙེད། སེམས་ཀྱིས་ཐོབ་ཕྱིར་མི་ཡིས་རྙེད་པ་གང་ཡིན་པ། མི་ཡིས་རྙེད་པའི་ཚོད་ཙམ་ཅིག་ལམ་འདི་ལྷ་དང་ཀླུ་ཡིས་རྙེད་མིན། ལྷ་མིན་དང་མཁའ་ལྡིང་རིག་འཛིན་མིའམ་ཅི་དང་ལྟོ་འཕྱེ་མེད་ཟེར། འོ། དེ་ཚོའི་སྒང་ལ་ཡོང་ཡག་མེད་གསུངས་པ་རེད། སྟོབས་ཆེན་འདྲ་ཡོད་མ་རེད། འོ་དེ་ཡིན་ཙང་མིའི་རྟེན་མཆོག་ཏུ་གྱུར་པ་རེད། ལྷག་པར་དུ་ཡང་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་ན་འཛམ་བུ་གླིང་མིའི་མངལ་སྐྱེས་ཁམས་དྲུག་ལྡན་ཞིག་དགོས་རེད། འོ་ཐུགས་རྗེ་ད་ནི་མི་ལ་སྐྱེས་པ་ཞིག་དགོས་རེད། མི་ལ་སྐྱེས་པ་ཙམ་མ་ཟད་ཡུལ་དབུས་སུ་སྐྱེས་པ་ཞིག་དགོས་རེད། ཡུལ་དབུས་སུ་སྐྱེས་པ་ཟེར་ཆོས་ཚིག་ཅེས་བྱ་བའི་ཡུལ། འཁོར་རྣམ་བཞི་རྒྱུ་བའི་ཡུལ། སངས་རྒྱས་ཀྱི་བསྟན་པ་དར་ཡུལ་ལ་སྐྱེས་པ་ཞིག་དགོས་རེད། དབང་པོ་ཚང་བ་ཞིག་དགོས། དབང་པོ་མ་ཚང་ན་ཆོས་བྱེད་པའི་སྐལ་བ་ཡོད་མ་རེད། དཔེར་ན་ལྐུགས་པ་ཡིན་ན། ཡུལ་དབུས་ལ་སྐྱེས་ན་ག་རེ་ཕན། ལྷ་ས་ལ་ལྐུགས་པ་འཛེག་དོན་ཡོང་། སངས་རྒྱས་བསྟན་པ་ཉི་མ་ཤར་འགྲོ་ཡོད་དེ། དེ་ནི་ལྐུགས་པས་ཆོས་བྱེད་ཡ་ཡོད་མ་རེད་ད། མ་ཎི་ཚིག་གཅིག་འདོན་པའི་སྐལ་བ་ཡོད་མ་རེད། སྐྱབས་འགྲོ་ཚིག་གསུམ་འདོན་པའི་སྐལ་བ་ཡོད་མ་རེད།